བའི་ཌེན་དང་ཊྲམ་བྱས་ན་ད་བའི་ཌེན་ཡག་འདུག་ཡིན་ནའི་ད་ཁོ་རང་ཡང་ཁ་ཤས་ལ་ད་ཊྲམ་བདམས་ན་རྒྱ་ནག་ལ་དེ་ཁ་གཏད་མང་བ་ཆགས་རེད། ཤུགས་ཆེ་ཅིག་ལ། ནི་ལས་ཀ་ག་འདྲ་བྱུང་སོང་། རེད། ང་དེ་ལས་ཨོ་སོང་སོང་། ང་ས་ཆ་ད་ལྟ་སྐྱིད་པོ་འདུག་མཚམས་མཚམས་ཨ་རི་ས་ཆ་འགྲོ་མ་མྱོང་ས་ས་ཆ་དེ་སླེབས་འདུག་ང་ད་ལྟ་དེ་ལ་ཡོད། སའུཐ་ཁེ་རོ་ལའི་ན་ལ་ཡོད། དེ་ལ་ཁྱེད་རང་ཧ་གོ་ཡིན་ན་ཁ་ཤས་ཨ་རི་རྙིང་པ་ཨ་རི་ལོ་རྒྱུས་རྙིང་པ་གི་ཁ་ལོ་ཧིས་ཊོ་རི་ལབ་རེད། ཁ་ལོ་རྒྱལ་རབས་མང་པོ་ཡོད་རེད། ཨ་ལས། ཨ་ནི་ང་སྔོན་མ་དེ་འགྲོ་མྱོང་། ང་ནོརཐ་ཁེ་རོ་ལའི་ན་འགྲོ་མྱོང་། ཉི་མ་གཉིས་གསུམ་ངའི་སྤུན་ཀྱག་ཆུང་བ་དེ་ཉི་མ་ཕ་གིར་ཟླ་བ་ལྔ་དྲུག་ལས་ཀ་བྱས་སོང་། ཨ་ལས། ཡིན་མི་དཔེ་ཡག་པོ་འདུག་ཨ་ནི་ཁ་ལག་ཞིམ་པོ་རུ་བྱས་གོང་ཁེ་བྱས། ཨ་ནི་ང་རང་འདི་དྲན་སོང་། ང་རང་འདི་ཆུང་ཆུང་འདི་ཨ་རི་སླེབས་དུས་ཝིས་ཀོན་སིན་ལ་འཚར་ལོངས་བྱས་རེད་བ། ཁོར་ཡུག་བརྗེ་བ་ཅིག་ཚང་མ་མོ་ཊ་བཏང་འདུག་ཧ་བའི་དགོངས་པ་རྒྱག་མཁན་ཡོད་མ་རེད་ད། ཨ་ལས་ལགས་མོ་ཊ་བཏང་མ་ཤེས་ན་ཡང་ད་བྱུང་ཚོར་ད། ཨ་ནི་ཅིག་མོ་ཊ་བཏང་ཨ་ནི་མི་ཚང་མ་ཅིག་ཧུར་པོ་འགྲོ་བྱས་བ། ལས་ཀ་བྱེད་གཏོང་མཁན་འགྲོ་བྱས་ཨ་ནི་ཟ་ཁང་ཚིག་མཁན་མེད་སྐྱོ། མི་ཞེ་དྲག་མི་འདུག་ཨེ་འདྲ་འགྲོ་རེད་ཤི་ད། ཨ་ལས། ང་ཚོ་གི་དེ་ང་ཚོ་ཀམ་པ་ནི་གི་སི་ཨི་ཨོ་སི་ཨི་ཨོ་མ་རེད། སི་ཊི་ཨོ་དེ་ཁོ་ཝིས་ཀོན་སིན་རེད་ར། ཨོ་ཁྱོད་ང་ལབ་མ་ས། ཝའོ། ས་ཆ་ག་ནས་ནས་ཧ་མ་སོང་ནས་ཨ་ལས། གྲོང་གསེབ་དཔེ་གྲོང་གསེབ་འགྲོ་རེད་ཤི། མི་ཚང་མ་ནས་གྲོང་པ་ནང་མི་ཚང་མ་ཕན་ཚུན་ངོ་ཤེས་ཡ་བྱས། ཡ། ངོ་ཤེས་བྱས་ནས་ད་ག་རེ་བྱེད་ག་འགྲོ་དགོས་ན་མོ་ཊ་བཏང་འགྲོ་དགོས་ཡ་བྱས། རེད་རེད་རེད། ང་ཧ་མ་སོང་། ང་འོ་དེ་ཆུང་ཆུང་ནས་འདིར་སླེབས་དུས་བྱས་རྒྱ་གར་ནས་རྒྱ་གར་སྐད་དེ་ལོ་12སླེབས་ར་བ། ཧ་མ་སོང་ཁྱེད་རང་ལ་གི་འགྲོ་རེད་ཤི། དེ་འདྲའི་འཚར་ལོངས་བྱེད་པའི་སྐབས་ནིའུ་ཡོག་སླེབས་ར་ཧོབ་ཏེ་ནས་ང་ཏིས་དང་པོ་དང་པོ་ཤོར་བ། ནིའུ་ཡོག་སླེབས་དུས་དང་པོ་ཏིས་སྐྱིད་པོ་རུ་བྱུང་མ་སོང་། ད་ང་ལས་ཀ་བྱེད་དུ་དེ་ལས་ཅིག་བྱེད་ར་བ། དང་པོ་ཤོར་དེ་ཚོ་ལོ་ཆུང་ཆུང་བྱས་ད་ཀོ་ལེཇ་ཐོན་ཚར་ཧོབ་ཏེ་སླེབས་ར། ཅིག་ད་དེ་ཧར་ཚོགས་རུ་ཞིག་ནས་ཅིག་དངོས་གནས་ཡ་གྲོང་གསེབ་ཀྱི་བུ་རུ་སྤུ་གུ་རུ་ཅིག་རྒྱལ་ས་དཀྱིལ་སླེབས་ར། དེ་ནིའུ་ཡོག་ར། ང་ད་དུས་ཚོད་སྡུག་ཤོས་ཅིག་སླེབས་ཤིག་ག་ཞིག་ལབ་ན་ང་ལས་ཀ་དང་པོ་འགོ་བཙུགས་དུས་སབ་ཝེ་མེ་ཊོ་འཇུག་འདུག་ང་མགོ་ཡུ་འཁོར་ཡ་འགྲོ་ཅིག་ཚོར་བ་འགྲོ་ཞིག་སླེབས་སོང་། པད་མི་མང་དྲགས་ནས་ད་དབུགས་ས་རྡོ་བྱས་ཅིག་བ། ཡིན་ནའི་ག་ལེ་ག་ལེ་ད་རྒྱ་གར་ཁ་ལ་སོ་སོ་བོད་པ་མང་པོ་བོད་རིགས་མང་པོ་ཡོད་རྒྱུ་བྱས་ཨ་ནི་ཅིག་ད་ཁོང་ཚོ་མང་ཆེ་ལེགས་དང་དངོས་གནས་རེད་དོ། ད་ལུང་པ་འདྲ་མི་འདྲ་འགྲོ་གི་མ་རེད། ལུང་པ་འདྲ་མི་འདྲ་མི་ཡོད་རེད། ཨ་ནི་ཁ་ལག་དང་ཅིག་ཆུ་ཚོད་24ཁ་ལ་city that never sleeps ལབ་པ་ར་ད། ར། རྒྱལ་ས་དེ་གཉིད་ཁུག་མེད་འགྲོ་ལབ་གི་དང་དངོས་གནས་རེད་དོ། ད་ང་ཐེངས་མ་གཅིག་མཚན་རྟག་པ་ད་མ་རེད། ཐེངས་མ་གཅིག་ཆུ་ཚོད་12དང་མོ་ཊ་བཏང་ནས་ད་ང་ཌི་སི་ཡིན་ན་བོ་སི་ཊོན་ཚུར་ལེན་པ་ཊའིམ་སི་ཀོ་ཝེར་ད་ག་སེ་འགྲོ་ཡིན་པ། ང་ཚོའི་དབའི་མི་ཚོ་འགྲོ་དེ་ཤི། ཨ་ལས། ཨ་ནི་ཟ་ཁང་དང་པི་ཛ་ཟ་ཁང་དང་ཚོང་ཁང་དེ་ཚོ། དཔེར་ན་ཆ་བཞག་ང་རང་གི་ད་ལྟ་བསྡད་སའི་ཨ་པར་ཊི་མེན་ཊི་གི་ནང་ལྟ་དེ་ལ་ཁ་ལག་དང་གོ་རོ་སི་རི་ཉོ་ས་ཆུ་ཚོད་24སྒོ་ཕྱེ་འདུག་ད་འདི་ནིའུ་ཡོག་ལ་མ་གཏོགས་ཕལ་ཆེར་ཨ་རི་ནང་དུ་དཀོན་པོ་དང་ཆུ་ང་ཚོ་ཝིས་ཀོན་སིན་དུ་འདི་ཡིན་འདྲ་བ་ས་ཆ་འདི་ངས་དྲང་པོ་བཤད་ན་ཆུ་ཚོད་8་9་བ་ཚང་མ་ཡར་སོ་ནང་ལོག་ཚར། ད་ཁྱེད་ཚོ་ཁ་ལག་རོ་དགོས་ན་དུམ་དོར་སོ་སོ། ཨ་ལས། ཨ་ལས། རེད་རེད། སྐད་ཆ་ར། ཡ། ཨ་ལས་རང་སྔས་མ་ཆུང་ཆུང་ནས་རྒྱ་གར་ནས་ཚུར་འདི་ལ་སླེབས་རེད། རེད། ང་ད་oh my god ང་ག་ཚོད་ཡིན་ན་ལོ། ད་དྲང་པོ་བཤད་ན་ད་ལོ་30ག་ཚོད་ཅིག་སླེབས་ཚར་རེད། ལོ་12སླེབས་ན་ན་ད་ཧ་ལམ་མི་ཚེ་ཕྱེད་ཀ་རྒྱ་གར་བྱས་མི་ཚེ་ཕྱེད་ཀ་བསྡད་ལབ་ན་འགྲིག་ཡོད་ད། ང་དུད་འགྲོ་གསུམ་པ་ཞིག་ཡོད་མ་ཞིག་འགྲོ་མ་ད་ཏི་སུ་ཡོད་འདུག་ཨ་ལས། ཨ་ནི་པཱ་ལགས་ལགས་འདི་རེད་ད། བསོད་བདེ་ཆེན་པོ་རེད་ལབ་ནས་རླུང་རྟ་བསྒྱུར་ལབ་ནས་མི་1000རྒྱུག་རེད། 95དེ་བ་སླེབས། ང་2002དེ་བ་སླེབས། ཨ་ལས། ཨ་ནི་ད་དེ་ལ་མི་ཌལ་སི་ཀུལ་ལེགས་དང་འབྲིང་རིམ་སློབ་གྲྭ་ཕྱིན། ཧའི་སི་ཀུལ་ཕྱིན། ཀོ་ལེཇ་ཕྱིན། ཡ་ཨེ་འདྲ་འགྲོ་རེད་ཡ། ཨ་ལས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 ། ཡ། རེད་རེད་རེད། ཨ་ནི་ད་ཁྱོད་ཕ་གི་ལ་ག་ལ་བོར་ད་ཊི་སི་ཝི་ནང་ལོ་འདི་འདྲ་གཉིས་པ་གསུམ་པ་བར་དུ་འགྲོ་ཡོད་ཟེར་ར། དེ་ག་ཅིག་མེ་མོ་རི་འདྲ་བོ་དང་ཨ་ནི་ག་ལ་བོར་ཡང་འདི་འདྲ་འགྲོ་ག་མེ་མོ་རི་ལབ་ན་གང་ཞིག་ད་ང་ད་ང་སྤྱིར་བཏང་སློབ་གྲྭ་ཡག་རུ་བརྩིས་དང་ཁོང་ཚོས་ད་ཡག་ལབ་ནས་སྡུག་ག་ལབ་ན་ང་ལོ་ཊི་སི་འགྲོ། ཨ་ནི། ད་ཕ་མ་ངའི་པཱ་ལགས་ལ་ད་ཨ་རི་ལེན་ད་ཕིས་སྤྲད་པ་དང་ཕི་རི་མ་རེད་བ། མང་ཆེ་གི་ཅིག་ཅིག་ཏོ་རྟག་རུ་སྐྱེ་དང་ད་ཕྲུ་གུ་ཕྱུག་པོ་དེ་འགྲོ་ས་རེད་ལབ་དང་། ད་ང་ཉི་མ་ཆུང་ཆུང་ནས་ང་ཧ་གོ་མ་ད། ཨ་ལ་ངའི་དགའ་བོ་ལ་ནས་ཁོ་རང་གོ་གོ་པོ་འགྲོ། ཨ་ནི་སུ་ཇཱ་སློབ་གྲྭ་འགྲོ་མཁན་ད་བོད་ལས་མཁན་དང་གཅིག་པ་ད་ཁ་ཤས་ཁོང་ཚོ་ཨེ་འདྲ་བཞག་བཞག་ཡོད་པ། རེད་རེད། ཨ་ནི་ལོ་ཝར་ཊི་སི་ཝི་ལ་ར་ང་ད་ང་ཐོབ་དེ་མེད་ཁྱེད་རང་མེ་མོ་རི་ལ་ར་ང་ག་རེ་དྲན་ལབ་ན། ད་མིང་ཏོག་ར་ཁྱེད་རང་ཧ་གོ་བཙོན་ཁང་རེད་ད། ར་དངོས་གནས་རེད། ཨ་ནི་ཀྲིང་མོ་མི་ཅིན་སེ་ལ་ད་དངོས་གནས་ད་ཀྲིང་མོ་ད་ག་ད། ཀྲིང་མོ་ད་སི་ཝེ་ད་ཨ་ནི་ཧ་མ་ད་ང་དྲན་གི་ཀྲིང་མོ་ད་པི་ནཊ་བ་ཊར་འགྲོ་ཨ་མ་ཅིག་དེ་ལས་ལྷག་མི་འདུག་ད་འདོད་ད་ལྟ་ཡི་ད་ལོ་ག་ཚོད་30་ག་ཚོད་སླེབས་ཚར་རེད། ཀྲིང་མོ་ལ་ར་ཅིག་ཞིམ་ཏོག་ཏོ་འགྲོ་ཅིག་ཨ་འཚོ་བ་འགྲོ་ཞིག་སླེབས་ཡོད་ད། བར་མ་རེད་ང་འདི་དྲན་ཚོགས་དུས་ད་སྐད་ཆ་དྲིས་འདུག་དེ་དུས་ང་དྲན་གྱི་འདུག་ད་དེ་ཉར་མཁན་གྱི་སྤུ་གུ་ལ་ནས་ཕ་མ་ལ་ད་པི་རི་ཝི་ལེཇ་ལབ་ར་ད་ད་ལྟ་ང་ཚོ་པི་རི་ཝི་ལེཇ་ལབ་པ། ང་ཉི་མ་དྲན་གྱི་འདུག་ཡ་ཕ་ནས་བལ་ཡུལ་ནས་སྤུ་གུ་མང་པོ་ཡོང་གི་འདུག་ག་འདྲས་ན་བསམ་ས་ཨ་ཤུ་ལ་ང་ཧ་གོ་ས་བལ་ཡུལ་གྱི་ད་བཟོ་གྲྭ་བདག་པོ་ཡིན་ན་ཚོང་རྒྱག་མཁན་ཕ་མ་ཡིན་འདྲ་ཡོད་ཀྱི་རེད་བ། རེད་རེད་རེད། མང་ཆེ་སྤུ་གུ་དུག་ལོག་ཡག་པོ་གྱོན་མཁན་ཡིན་ནའི་ང་འདི་ད་འདི་མེ་མོ་གཅིག་དང་ཡིན་ནའི་ང་དྲན་གྱི་འདུག་ཡ། ད་ཐ་ལ་དཀྱིལ་ལ་རྩེད་མོ་རྩེ་ཡོད་ཨ་ཅིག་མ་མོ་ལ་ཤི་ན་ཚུ་ད་མིང་ལབ་མ། མ་མོ་ལ་ཤི་ན་ཚུ་དེ་ད་ཨ་ནི་དགེ་རྒན་གཅིག་དེ་ང་ད་ལུ་ད་བོད་ཤེས་ཤེས་ནས་མ་ཤེས་ནས་ད་ང་དེ་བརྒྱ་ཆ་ཡག་དྲན་ངེས་རེད། བརྒྱ་ཆ་ཡག་ལེན་ངེས་ཨང་ཀི་དང་པོ་ལེན་མ་ཡང་ཀི་གཉིས་པ་གསུམ་པ་བཞི་པ་ལེན་ངེས་རེད་དོ། ཨ་ལས། ཨ་ནི་དེབ་འགྲོ་དང་སྨྱུ་གུ་འགྲོ་སྤྲད། ཡིན་ནའི་ང་རང་ཨེ་འདྲ་འགྲོ་རེད། I don't know སྐྱོ་བས་མི་འདུག་སྐྱིད་པས་མི་འདུག་ཡིན་ནའི་ཨེ་འདྲ་འགྲོ་བྱུང་སོང་ད། ཨ་ལས། ད་འདི་ཡང་འདི་གཉིས་འདི་ནས་ཚུར་སླེབས་ར་ཨ་རི་སླེབས་ད་ཨ་རི་ལ་ད་མི་ཌལ་སི་ཀུལ་འགྲོ་འགྲོ་ར་བད་ཁོ་ཁོའི་སྐོར་ཅན་བྱས་ནས་འགྲོ་ར། འདི་གཉིས་བར་གི་ཡང་ཅིག་ག་ལ་བར་ད་བཟང་ཆ་འགྲོ་དང་སྐྱོན་ཆ་འགྲོ་ཁྱད་པར་ག་འདྲ་འགྲོ་འདུག་ད། རེད་ད་ག་འདྲས་ལབ་རེད་ད་ང་དང་པོ་བཤད་པ་དེ། ཨ་རི་ཉི་མ་དང་པོ་སླེབས་དུས་ད་འདོད་ང་དྲན་གྱི་འདུག་ར། དེ་དུས་ཕྱི་ཟླ་3་པའི་གསུམ་བཅུ་དུས་དྲན་གྱི་ཉི་མ་གཅིག་སྔོན་ལ་ཡིན་ན་ཆུ་ལ་ཡིན་གྱི་རེད། མི་ཚེ་ནང་ལ་གངས་ཐེངས་མ་དང་པོ་མཐོང་། གངས་ཐེངས་མ་དང་པོ་མཐོང་ལ་ནས་མྱོང་ཐུབ་ལབ་པ་རེད་ད་ལག་པ་འཆང་ཡ་ར། ཨ་ནི་དེ་དུས་ཝི་སི་ཀོན་སིན་ཁྱེད་རང་ཧ་གོ་ཡོད་ཀྱི་རེད་མང་ཆེ་ཧ་གོ་ར། ཝི་སི་ཀོན་སིན་ཕྱི་ཟླ་2་པ་3་པ་ལ་དཔེ་གྲང་མོ་ཡོད་ད། དེ་ང་ཡིན་དེ་གྲང་མོ་ཚོར་མ་མྱོང་ར། ཉི་མ་རྒྱ་གར་འཚར་ལོངས་བྱེད་དུས་ཕྱི་ཟླ་12་དེ་བར་གུང་སེང་བཏང་དུས་ང་ཚོ་གཞིས་ཆགས་འགྲོ། གྲང་མོ་ལས་ཚོར་མ་མྱོང་། དང་པོ་ཤོག་དང་པོ་ད་ང་དཔེ་ཁྱོད་གཞན་པ་ཅིག་བསམ་བློ་བཏང་ན་ང་དཔེ་ཁ་བྲལ་དཔེ་ཁག་པོ་བྱུང་། ད་དབྱིན་ཇི་གདེང་ཚོད་ཡོད་མ་རེད་དབྱིན་ཇི་བཤད། རེད་རེད་རེད། ཡིན་ནའི་ང་དཔེ་བཀའ་དྲིན་ཆེན་པོ་ཡིན་ད། ཊི་སི་ཝི་ལབ་ནའི་རེད། ད་བོད་གཞུང་གི་བཀའ་དྲིན་ལབ་ནའི་རེད། ད་ཚང་མ་གི་མི་རྒན་པ་གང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 ་ལ་བ་ད་དབྱིན་ཇི་གི་ABCD ཤེས་ཀྱི་ཡོད་རེད་བ། དབྱིན་ཇི་ཀློག་ཡས་དང་བྲིས་ཡས་དེ་ཚོ་ཏིས་ཏིས་ཡར་རྒྱས་བཏང་མ་གཏོགས་ཞེ་དྲག་ཤེས་མ་གཏོགས་གཞན་པ་དཀའ་ངལ་ཅི་ཅི་འཕྲད་མ་སོང་། ཨ་ལས། ག་ལེ་ག་ལེ་ཨ་ནི་དབྱིན་ཇི་རོགས་པ་གཉིས་སྐད་བཤད། བོད་པ་ཕྲུ་གུ་ཁ་ཤས་ཡོད་རེད། སྐད་བཤད། འོ་དེ་ཨེ་ཇསཊ་བྱས་ལ་ཨ་ལས་ལོ་གཅིག་གཉིས་འགོར་སོང་བསམ་གྱི་འདུག་ཨ་ལས། ཡིན་དེ་སླེབས་ཚར་བ་དང་ཁྱེད་རང་ཡང་དེ་སླེབས་ཚར། མི་མང་པོ་ཅིག་སྟབས་མང་པོ་དེ་སླེབས་ཐབས་ཤེས་བྱེད་དགོས་རེད། ཡིན་ནའི་སོ་སོ་གི་དངོས་གནས་དཀའ་ལས་རྒྱག་ཐུབ། གོ་སྐབས་འཇུས་ཐུབ། ཨ་ནི་སློབ་སྦྱོང་སྦྱངས་ན་ལུང་པ་དེ་ལས་ལྷག་ཡོད་མ་བསམ་གྱི་ཡོད་ད། རེད་རེད་རེད། དེ་སོ་སོ་གི་ཕྱོགས་གཅིག་ལྟ་ན་ང་ཝི་སི་ཀོན་སིན་དེ་འཚར་ལོངས་བྱས་ནས་ཡག་པོ་བྱུང་། ནིའུ་ཡོག་དང་སྐད་ཆ་ཁྲིད་པ་དང་ནིའུ་ཡོག་དེ་བ་དང་ང་ཁོར་ཡུག་ཡག་པོ་མཐོང་མི་འདུག་དྲང་པོ་ཤོད། ཕྲུ་གུ་ཆུང་ཆུང་ཡིན་ན། ག་ལ་ན་མང་ཆེ་ཕ་མ་དེ་ཚོ་ག་ལ་བ་ད་ལས་ཀ་མང་པོ་བྱེད་དགོས་རེད། ཕྲུ་གུ་ཞེ་དྲག་དུས་ཚོད་བཏང་མ་ཐུབ། ཕྲུ་གུ་ཁོ་རང་ཁོ་རང་འཁྱམ་ས་འདྲ་བོ་དང་ལ་ཁ་སྡུག་ཅག་འགྲོ་ས་ཞེ་དྲག་ཚོ་དང་མང་པོ་དང་། རེད་རེད་རེད། ཝི་སི་ཀོན་སིན་ལ་ཞེ་དྲག་ཡོད་མ་རེད། ཨ་ལས། གཅིག་ཡོད་ཨ་གཅིག་ཁུ་གཅིག་གྲོང་གསེབ་ལ་ནས་ས་ཆ་རྒྱལ་ས་ཆུང་ཆུང་བྱས། ཧ་ཧུ་ཞེ་དྲག་ནང་བསྡད་སློབ་སྦྱོང་སྦྱངས། ཨ་ནི་བྷ་སི་ཀེཊ་བོལ་གྱི་སྤང་ལ་ཏིས་འགྲོ་མ་གཏོགས། ཨ་ནི་རྒྱབ་ཕྱི་རྒྱ་ར་ཨ་ནི་འདི་འདྲ་བོ་ཞིག་དྲན་གྱི་འདུག་ཡ་ཧོབ་སྟེ། ཡ། རེད་རེད་རེད། ད་རང་ད་ལྟ་ག་ལ་འོ་རེད། དེ་ནས་ཡང་བོད་གཞུང་ལ་ཨ་ནི་དང་བླངས་བྱས་ཞུ་ཡ་ཡིན་ན་རེད། ད་ལས་ཀ་མང་པོ་བྱས་ར། ད་ཅིག་སོ་སོ་འདུག་རེད། ལ་ནི་སོ་སོ་ལ་འདོད་པ་ཁེངས་ཤོས་ཀྱི་ལས་ཀ་འདྲ་བོ་ག་རེ་བྱུང་ད་ལྟ་བར་དུ། ད་འདི་ཁག་པོ་རེད། རེད། ང་ད་ང་དཔེ་ཁྱེད་ཚོ་རེད། དཔེ་ཁྱེད་ཚོ་རེད། ང་ཚོ་ཚང་མ་ང་2008ལ་བོད་ནང་ལོགས་ལ་ངོ་རྒོལ་ཆེན་པོ་བྱུང་སོང་བ། དེ་དུས་ང་ཕལ་ཆེར་ལོ་ཆུང་ཆུང་འདྲ་རེད་ད། 17 18། དེ་དུས་ནས་ང་ ཀོ་ལེཇ་ཕལ་ཆེར་ཐོན་འགྲོ་རོགས་ཡོད་ཀྱི་རེད། མ་རེད་མ་རེད། ཨ་ལས། གོ་ད་ཧའི་སི་ཀུལ་ཐོན་ཚར། ད་འཛིན་གྲྭ་12་ཐོན་ཚར། ད་ཀོ་ལེཇ་འགྲོ་གོ་ད་མཐོ་སློབ་སློབ་གྲྭ། འདི་གི་ང་མཛུབ་གུ་བཙུགས་ཐུབ་མི་འདུག་ད་ང་ཚོ་བོད་པ་ཚང་མ་གཞོན་པ་དེ་ཚོ་ལ་ནས་ཁྲག་ཚ་བོ་རེད། ད་ང་འདྲ་བོ་བྱས་ན་བོད་མཐོང་ཡོད་མ་རེད། ཡིན་ནའི་ཅིག་ཅིག་སེམས་ཤུགས་ལ་དེ་ང་ཚང་མ་སེམས་ཤུགས་ཡོད། དེ་ནས་སེམས་ཤུགས་ཏིས་ཆེ་རུ་འགྲོ་ཡ་འདྲ་བོ་དེ་2008་ལ་བྱུང་། ང་རང་ཅིག་སྤྱིར་བཏང་དཔེ་མཁྱེན་ཚོ་ད་སོ་སོ་ཕིལ་དེ་སློབ་ཚན་དེ་ཚན་རིག་འདྲ་བོ་དང་ཆབ་སྲིད་དང་ཅིག་སྤྱི་ཚོགས་འབྲེལ་བ་ཁོ་རེད་མ་རེད་ཨ་མ་སོང་། ད་2008་ཧོབ་དེ་མེད་ད་ལོ་ཆེན་པོ་ཆགས་ཏེ་རྒྱབ་ཤིག་རྒྱབ་2008་དེ་ཤུགས་རྐྱེན་ཆེན་པོ་ཞིག་འཕྲད་མི་འདུག་བསམ། དེ་ནས་ང་དེ་ད་སྐད་ཆ་སྡུག་པ་ལ་ནས་ཡག་ལ་ནས་དེ་ཇུས་གཏོགས་བྱེད་འགོ་བཙུགས་པ། ང་ཚོ་སློབ་གྲྭ་ལ་ཅིག་སློབ་ཕྲུག་ཚོགས་པ་འགྲོ་འགོ་བཙུགས། ཨ་ནི་ཅིག་དེ་བོད་པའི་སྐོར་ལ་ཅིག་འགྲེམས་སྟོན་འདྲ་བོ་བྱས་དང་། ཨ་ནི་ང་ཀོ་ལེཇ་ཐོན་པ་དང་ང་དེ་ཝ་ཤིང་ཊོན་ཌི་སི་ལ་དེ་དུས་གསལ་བསྒྲགས་བྱས་སོང་ཨ། ང་ཚོ་ཁོང་ཚོ་གཞོན་པ་ཅིག་གཞོན་སྐྱེས་ཅིག་སྐུ་འཚོལ་གྱི་ཡོད། ཨ་ལས། སྐྱབས་མགོན་གྱི་སྐུ་ཚབ་ཀྱི་དོན་གཅོད་ཀྱི་ཅིག་ལས་བྱེད་འདྲ་བོ་བྱེད་པ་ཕྱག་རོགས་འདྲ་བོ་ཨེ་སི་སི་ཊེན་ཊི་འདྲ་བོ། ད་ལྟ་ང་ད་མིག་བཙུམ་ནས་ཨེབ་ལའི་བྱེད་བཞིན་པ་ང་རག་གི་བསམ་མ་སོང་། ཨ་ལས། ཨིན་ཊར་བིའུ་ཅིག་དེབ་ལྗང་ཁུ་བཏོན། ང་ཞུ་ལ་ཡོད་མི་10་རེ་12་ཅིག་ནས་ང་བདམས། ཨ་ལས། ང་རང་བསམ་སོང་ཨ་ལས་ད་ངའི་ཕ་མ་ཡོད་རེད། ད་མི་སུ་ཡིན་ན་བསམ་སྟངས་ར་ཁྱོད་རང་གི་སློབ་ཚན་དེ་ཀམ་པུ་ཊར་སའེན་སི་སྦྱངས། ད་དེ་ག་རེ་རྒྱག་འདུག་ལབ་ཡོད་ར། ད་ཅིག་རེད་རེད་ད་རེད། ཅིག་ཏོ་ད་བོད་མིའི་སྒྲིག་འཛུགས་ལ་ནས་བོད་གཞུང་ལ་ནས་ད་དེ་འདྲའི་ཅིག་བར་ལས་ཀ་ཅིག་ཕོགས་ཞེ་དྲག་ཡོད་མ་དྲང་པོ་ཤོག་ད་ཧ་གོ་ར་ཅིག་ད་འཛམ་བུ་གླིང་ག་བ་ཡིན་ས་སྤྱི་པའི་ལས་ཀ་བྱེད་ན་ཀུ་ལི་དགོས་ར་མི་གཡོག་པོ་རེད་ཞེ་དྲག་འདི་ཡོད་མ་ད། ཁ་ལོ་རེད་ཕོགས་ཞེ་དྲག་མེད། ཡིན་ནའི་ང་འོ་དེ་སྐྱིད་ཤོས་བྱུང་དྲང་པོ་ཤོག་ད་དཔེ་ཁྱེད་ཚོ་ར། རེད་རེད་རེད། སོ་སོ་ཁྱོད་རང་ང་ཚོ་གཉེན་ནས་སྐད་བཤད་པ་ད་ཆུང་ཆུང་དེ་ལས་སོ་སོ་རྐང་པ་སྒང་ལངས་ཐུབ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་ཡིན་པ་བྱས་ད་ཁ་ནས་མི་མང་ཅིག་ཁ་ནས་ལབ་འོ་དེ་ང་སོ་སོ་ང་ཚང་མ་ཕྱོགས་གཅིག་ནས་བསམ་བློ་བཏང་ན་བོད་པ་ལས་དེ། ཅིག་དངོས་གནས་ཁོ་རང་མགོ་བཀྱགས་ནས་འགྲོ་ཡ་བྱོས་ར། ད་ང་ད་ལྟ་ཁ་སང་ད་རིང་རེད་ཁ་སང་ད་ང་མི་གཅིག་ལ་ད་ང་ཚོ་ལས་ཁུངས་ལ་མི་གཅིག་ད་གེ་སི་ཊི་ར་ཁོང་ཚོ་སླེབས་ཀྱི་རེད་ལ་ཁྱོད་སྔ་པོ་སླེབས་ཀྱི་འདུག་ཨ་ནི་ཁོང་ཚོ་སྒོ་ཕྱེ་རོགས་བྱས་ལ་ད་ངས་སྒོ་ཕྱེ་ག་འགྲོ་ཨ་ཁོ་ང་ལ་ལྟ་ས་ཧེ་ཡོད་ལ་ཁྱོད་རང་where are you from ལ་ས་ཨ་ནི་ངས་ལ་ད་ང་ཝི་སི་ཀོན་སིན་ཡིན། But what's your background? ད་ཁྱོད་དེ་དེ་ཚོ་ལ་where are you from? ཨ་ནི་ཁོ་ལ་ད་ང་ཊི་བེ་ཊན་ཡིན་ལ་ད་ཨོ་ལ་ས། ཨ་ནི་ཁོང་ཚོ་གི་ཏཱ་ལའི་བླ་མ་ལ་ནི་ཧ་གོ་དང་། ད་དེ་ག་གི་ད་དེ་ག་དེ་རྡོག་རྡོག་བཤད་ན་འོ་དེ་གི་ད་སོ་སོ་གི་ཕ་དེ་ལན་ལ་ནས་ད་ཅིག་ཡོད་ར། ཡིན་ན་ཁོ་རིག་ཞུ་སྐྱོ་གི་འདུག་ད་ལས་ཀ་དེ་ང་ལོ་གསུམ་རེ་བཞི་ཅིག་ཅིག་དེ་ཤུལ་ལ་ལོ་གཅིག་ང་དྷ་རམ་ས་ལ་ལ་ཞབས་ཕྱི་ཞུ་ཡ་ར། འོ་དེ་དངོས་གནས་དྲང་པོ་ཤོད་ཕོགས་ད་ཞེ་དྲག་ཡོད་མ་རེད། ཡིན་ནའི་ང་མི་འདྲ་མ་འདྲ་ཐུག་དམིགས་བསལ་ད་སྐྱབས་མགོན་རིན་པོ་ཆེ་དེ་དུས་ལོ་གཅིག་ལ་ཐེངས་མ་གཅིག་གཉིས་ཨ་རི་ལ་ཕེབས་ཀྱི་འདུག་དེ་དུས་གཅིག་ལས་ཀ་གཅིག་ཞེ་པོ་གལ་ཆེན་པོ་འདྲ་བོ་མ་རེད། ད་ཅ་ལག་དབོར་ཡ་འདྲ་བོ་དང་གཅིག་གཙང་མ་བཟོ་ཡ་འདྲ་བོ་དང་ང་སྐྱིད་པོ་བྱུང་། ཡ། དགའ་པོ་བྱུང་། རེད་རེད་རེད། ད་ཡིན་ནའི་ད་ལྟ་སེམས་ཁྲལ་ཡོད་མ་ད། ད་ལྟ་ང་སོ་སོ་གློག་ཀླད་ལས་ཀ་བྱེད་དངུལ་ཡག་པོ་བཟོས། ད་ཡང་སོ་སོ་དུས་ཚོད་ལ་དཔག་པའི་དོ། རེད་ཤག་ང་བས་ནི་འདི་ནས་འགྲོ། སྔས་མ་ཞེ་པོ་འདི་ཡོད། ང་བས་ནི་ཅིག་བོད་པ་ལ་ཞེན་ཁོག་བྱས་ད། ཡིན་པ་ཡིན་པ། ཅིག་སོ་སོ་གི་ལྷག་པར་བོད་པ་གི་སྐད་ཡིག་སྒང་ཞེན་ཁོག་འདྲ་བོ་བྱས། དེ་ནས་ལས་འགུལ་མང་པོ་སྤེལ། དེ་འདྲས་ཞེ་པོ་བྱས་སོང་ནས་དེ་འདྲས་བྱས་ར། ཨ་ལས། ཡང་རྗེས་རྗེས་དོ་ལ་ཡང་ཨ་རི་དོ་སླེབས། སོ་སོ་སོ་ལས་ཀ་ལ་མགོ་འཁོར། དེ་འདྲས་འདྲ་བོ་བྱས་ཡང་སྤྱི་ཚོགས་དང་ཐག་རིང་རིང་འགྲོ་ཤག་ད། རེད་རེད་རེད། ཡང་ཡང་བསྐྱར་སྒོར་ཡང་བསྐྱར་སླེབས་དགོས་རེད་ད། ང་འདི་འདྲའི་འདྲ་བོ་བྱས་ཡང་ང་ཚོ་ཅིག་ཨ་ལས། པོཌ་ཁ་སི་འདྲ་བོ་བྱས་ནས་ཡང་ཅིག་ང་ཚོ་བོད་པ་དང་སྤྱི་ཚོགས་ཐག་ཉེ་རུ་འགྲོ་ཅིག་ཆགས་ཡོང་གི་ད། གཞན་ཡང་སོ་སོ་སོ་ནམ་རྒྱུན་ཞོགས་ཀས་ཆུ་ཚོད་9་པ་ནས་5་བར་དུ་བྱས་ཏེ་བྱས་ཏེ་ན་ནི་ད་རང་བ་བལ་ཆུང་ཆུང་འདི་ནང་འཐོམ་བསྡད་ད། རེད་མ་ཁྱོད་ཨ་འདྲ་ལ་རང་ང་དྲན། ང་ཡི་འདི་སེམས་ཁྲལ་ཡོད། ད་སོ་སོ་ལས་ཀ་བྱེད་དགོས་ར་ད། ཡིན་ནའི་ང་སྟབས་ལེགས་པ་ཅིག་ལ་ང་ཁ་སང་ཁྱོད་རང་ཕར་ཚུར་མཚམས་མཚམས་ཐུག་གི་འདུག་ང་ཚོ་སྤྱི་ཁང་ང་རྩ་ལ་རེད། ཨ་པར་ཊི་མེན་ཊི་རྩ་ལ་བྱས་རེད། ནིའུ་ཇར་སི་དཔེ་ཁག་པོ་ར། ནིའུ་ཇར་སི་བོད་པ་ཚང་མ་ཁ་ཐོར་དེ་དེ་ལས་ཁག་ཁག་ཡོད་ར། རེད། ང་ཚོ་དེ་ཡིན་ན་ཟ་ཁང་འགྲོ་ཡོད་རེད། དེ་གཅིག་འཛོམས་འཛོམས་འགྲོ་བྱས་ན་ང་ཚོ་འགྲོ་བདེ་བོ་ཡོད་རེད། ད་གཅིག་མཚམས་མཚམས་དེ་འདྲ་ཞབས་རིམ་འདྲ་བོ་དང་གཅིག་མཆོད་མཇལ་འདྲ་བོ་དང་དེ་འདྲས་ཀྱི་འཛོམས་འཛོམས་འདྲ་བོ་དང་ད་རྟག་པར་ད་འགྲོ་ཐུབ་མི་འདུག་ ཡིན་ནའི། ད་ཡང་ཞོར་ལ་ཡང་རྟག་པར་མ་ཕྱིན་མ་ཐུབ་ནའི་ང་པ་རུ་པ་རུ་ཡང་ཁྱེད་རང་དང་བླངས་དུ་དོན་ཁ་སླེབས་ཀྱི་འདུག་ང་ཡང་མཚམས་མཚམས་ཅིག་ཐོན། ཡིན་ནའི་དངོས་གནས་བསམ་བློ་བཏང་ཡ་རེད་ཤག་ད། སོ་སོ་སྒེར་དང་སྤྱི་ཚོགས་དང་། རེད་རེད། ད་དེ་འདྲའི་ལབ་དུས་ཙམ་པ་ནི། པོཌ་ཁ་སི་ཡ་གི་སྐད་ཆ་གང་བཤད་དུས་ནི་རང་ཚོ་ལ་ཅིག་ད་ལྟ་བདེ་ཆེན་བདེ་ཆེན་བདེ་ཆེན་ལ་ཅིག་བདེ་ཆེན་དང་བདེ་ཆེན་ཁ་བརྡ། ང་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ། འོ་འདི་གི་ད་དམིགས་ཡུལ་འདྲ་བོ་དང་ནི་ཅིག་མ་འོངས་པ་ག་བ་འགྲོ་ག་འདྲ་འདྲ་བོ་ཅིག་ལ་ཆགས་ཡ་གི་དམིགས་ཡུལ་འདྲ་བོ་ཅིག་རེད། ང་སྤྱིར་བཏང་ང་རང་སྔོན་ནས་ཁྱེད་རང་འགྲོ་རེད། ཁྱེད་རང་ད་ལྟ་དེ་པོཌ་ཁ་སི་ལ་ནས་ད་སྐད་འཕྲིན་ལ་ནས་སྒྲ་སྒམ་ལ་ནས་དེ་ངས་ཡག་པོ་མཐོང་གི་འདུག་ང་རང་ཡང་སྒེར་གྱི་ཐོག་ནས་བསམ་ད་སོ་སོ་ཁྱེད་རང་དང་ང་འགྲོ་ན་དེང་དུས་ཀྱི་ཤེས་ཡོན་ཡོད་རེད། ཨ་ནི་དབྱིན་ཇི་ཀློག་ཐུབ་ཀྱི་ཡོད་རེད། ཨ་ནི་མི་རྒན་པ་མང་ཆེ་དོ་སྣང་བྱེད་མཁན་ཡོད་རེད། ཡིན་ནའི་ད་ཆ་ཚང་མགོ་མ་ཚུགས། ད་མང་ཆེ་ད་ང་ཚོའི་VOA RFA ནོར་བྷེལ་རླུང་འཕྲིན་ཁང་མང་པོ་ཡོད་རེད་བ། ཁོང་ཚོས་གང་ཐུབ་ཐུབ་བྱེད་ཀྱི་ཡོད་རེད། ཡིན་ནའི་ཅིག་འཕེལ་རྒྱས་ཐོག་ནས་རེད་བ། ཅིག་ད་ངས་འོ་དེ་བསམ་བློ་དམིགས་ཡུལ་ཟིན་ནས་ང་ཉི་མ་ནས་དེ་ཅིག་བྱེད་དགོས་བསམ། ད་ཨི་ཀོ་ནོ་མི་ལ་བར་དཔལ་འབྱོར་གྱི་གནས་སྟངས་ལ་ད་ཅིག་འདྲ་མི་འདྲ་ཡོད་ར། ཨ་ནི་ངའི་རོགས་པ་དེ་ཁོ་རང་ཡི་དམིགས་ཡུལ་འདྲ་བོ་ཅན་དེ་ཞིག་འདུག་ང་ཚོ་གི་ཕལ་ཆེར་ད་ཟླ་བ་གཅིག་དང་ཕྱེད་ཀ་འགྲོ་ཡོད་ན་ལས་སླ་པོ་མི་འདུག་ད་དངོས་གནས་བདུན་ཕྲག་རེ་རེ་བདུན་ཕྲག་རེ་རེ་གཅིག་བཏོན་བྱོས་ར། རེད་རེད། ཡིན་ནའི་ང་ཚོ་དམིགས་ཡུལ་གཙོ་བོ་འདྲ་བོ་དེ་སྤྱིར་བཏང་འདི་རེད། ད་མི་རྒན་པ་ཅིག་ཁོང་ཚོ་ལ་ཅིག་བོད་སྐད་ཐོག་ནས་ད་ཊྲམ་འདྲ་བོ་དང་ཨ་རི་གི་ཆབ་སྲིད་འདྲ་བོ་དང་རྒྱ་ནག་གི་ཆབ་སྲིད་སྔོན་མ་ཅིག་བྱུང་ས་རྒྱ་མི་གི་ལྒམ་བུ། Chinese balloon འདྲ་བོ་དང་ད་ལྟ་ཨ་རི་གི་འོས་བསྡུ་འགྲོ་བསྡད་པ་ཡོད་ར། རེད་རེད། ག་ལེ་ག་ལེ་རྒྱ་གར་གྱི་གནས་ཚུལ་འདྲ་བོ་དང་ཡུ་རོབ་དང་། ང་ཚོ་པ་རུ་ཅིག་ང་ཚོ་གི་བི་ཌིའོ་གཅིག་དེ་དཔེ་དཔེ་ཁྱབ་ཧིཊ་ཆགས་ལབ་ར། ཨ་ལས། ད་ལྟ་ཁ་སང་ད་ང་སྡུག་ཅག་ཧྥ་རན་སི་ལ་བཞུགས་མཁན་བོད་པ་དེ་ཚོ་སྐུ་མཁྱེན་དགོངས་པ་མ་ཚོམ། ཧྥ་རན་སི་གི་པི་རེ་སི་ཌེན་ཊི་མཱ་ཁི་རོན་གྱིས་རྒྱ་ནག་ལ་ཕྱིན་ཤིའུ་དཔེ་ལས་འཁྲབ་སོང་། རེད་རེད་རེད། ད་དེ་ཡང་འདི་སྐོར་ལ་བི་ཌིའོ་དེ་དཔེ་མང་པོ་བལྟས་ཤིང་མི་2300་བཏང་། ཡིན་ནའི་མང་ཆེ་ཨོ་ད་ལྟ་ཏིས་དཀའ་ལས་རྒྱག་འོ་དང་། 500 600་ད་ཨ་ནི་ག་ལེ་ག་ལེ་མུ་མཐུད་ནས་བྱེད། ཨ་ནི་ཁྱབ་པའི་རེ་བ་ཡོད། ཨ་ནི་ཕན་ཐོགས་པའི་རེ་བ་ཡོད། རེད། མང་ཆེ་འདྲ་འདྲ་རེད། ད་ཆབ་སྲིད་དང་གསར་འགྱུར་གྱི་གནས་ཚུལ་དེ་གཅིག་དཔྱད་ཞིབ་བྱེད་ཨ་ནི་ཤེས། ཡིན་ནའི་ང་ཚོ་ག་ལེ་ག་ལེ་འདི་བྱེད་དགོས་བསམ། ད་ཁྱེད་རང་ཚོ་ག་རེ་བསམ་རྒྱུ་ན་གང་ཤེས། ད་ལྟ་ཨ་རི་གི་མི་སྣ་གལ་ཆེན་ཡོད་ར། ཇོར་ཇི་ཝ་ཤིང་ཊོན་སུ་རེད། མཱར་ཊིན་ལུ་ཐར་ཀིང་སུ་རེད། རེད་རེད་རེད། ཨ་ནི་མེ་བི་ཧྥ་རན་སི་ལྟ་བུ་ཡིན་ན་ནེ་པོ་ལི་ཡན་ཧི་ཊ་ལར་ད་མི་སྡུག་ག་ལ་ནས་ཡག་ག་ལ་ད་རྒྱལ་རབས་ནང་ལོགས་ལ་མི་སྣ་ཡིན་དེ་ཡོད་ར། རེད་རེད་རེད། ངོ་སྤྲོད་ཁོ་ཚོས་ཀྱི་ཅིག་ལོ་རྒྱུས་འགྲེལ་བཤད་རྒྱག་ཨེ་འདྲའི་འདྲ་བོ་བྱས། ཨ་ནི་མཚམས་ལ་དེབ་འདྲ་བོ་ཀློག་ད་ལྟ་ཁ་ཏི་ན་ང་ཚོའི་རྒྱ་རི་རིན་པོ་ཆེའི་དེབ་གསར་པ་དེ་ཀློག་ཡིན་པ། ད་ཁ་ས་30 years of diplomacy རེད། ཅིག་ད་ལོ་30་གི་ད་ཕྱི་སྲིད་ཀྱི་ཐོག་ནས་དཀའ་ལས་རྒྱ་བོད་རྒྱ་འབྲེལ་མོལ་དང་དེ་འདྲའི་སྐོར་ལ་ཅིག་ད་ཨེ་འདྲ་འདྲ་བོ་ད་སྤྱིར་བཏང་མང་ཆེ་ཨེ་འདྲ་འདྲ་བོ་སྐོར་ལ་ཅིག་གནས་ཚུལ་གོ་རྟོགས་སྤེལ་ལབ་དགོས་རེད། ད་political awareness ད་མི་ཚང་མ་ཅིག་བསམ་བློ་བཏང་སྟངས་དེ་ཁྱད་པར་བཟོས། ཆུང་ཆུང་མིན་པ་ཅིག་ཆེན་པོ་རྒྱ་ཆེན་པོ་བསམ་བློ་བཏང་ཡ་བཟོ་བ་སོང་བཟོ་ཡ་གི་དམིགས་ཡུལ་འདུག་རེད། དམིགས་ཡུལ་དེ་རེད་ད། རེད་རེད་རེད་རེད། ཡ། དེ་འདྲའི་ལ་ད་དེ་འདྲའི་ལབ་དུས་ཙམ་པ་ཡང་ད་ཆབ་སྲིད་སྒང་ལ་མང་པོ་བཤད་ཡོད་ས་ར་རང་པོ་པོ་ཌི་ཁ་སི་སྒང་ལ། རེད་རེད་རེད་རེད། ད་ལོ་རང་གི་བསམ་ཚུལ་བྱས་ན་ད་སྔོན་མ་ཊྲམ་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་ར་ཡང་། རེད་རེད་རེད། ད་ལོ་རང་རྒྱབ་ཁོ་ཐོབ་གི་རེད་བསམ་གི་འདུག་ད་ཁག་པོ་རེད། ད་ང་ད་ཨེག་སི་པར་ཊི་མ་རེད། དེ་མཁས་དབང་དུ་མ་རེད། ཡིན་ནའི་ང་ཚོ་ཏོག་ཙམ་དོ་སྣང་བྱེད་དུས་མང་ཆེ་ག་ལབ་ཀྱི་འདུག་ལབ་ན། ད་མི་ད་ཧ་གོ་མ་སོང་། ད་ངས་ད་ག་སོང་ཨོ་ཧོ། ཚོད་དཔག་ད་ཚོད་དཔག་ཚོད་དཔག་རེད་རེད། ཚོད་དཔག་རང་། ཚོད་དཔག་བྱས་ན་མི་10་ཡོད་ད། མི་10་ཁོ་ལ་རྒྱབ་སྐྱོར་བྱེད་མཁན་ད་ཉི་མ། ཕལ་ཆེར་མི་བཞིས་ཁོ་ལ་མུ་མཐུད་རྒྱབ་སྐྱོར་བྱེད་ས་རེད། ཨ་ནི་མང་ཆེ་ད་དྲུག་ལྷག་དེ་ཚོ་ག་ལེ་ད་ང་ད་ལྟ་ཐག་ཆོད་མེད། ག་ལེ་ད་ལངས་མཁན་མང་པོ་ཡོད། ད་ལྟ་ཕློ་རི་ཌ་གི་བློན་ཆེན་ག་ཝར་ནར་དེ་ཌི་སན་ཊིས། ཕེན་སི་ད་ལྟ་ཉི་མ་ཝའི་སི་པི་རེ་སི་ཌེན་ཊི་ཡོད་རེད། ཨ་ནི་མང་པོ་ཡོད་ཀྱི་ཡོད། རེད་རེད། མང་ཆེ་གི་ད་འདིར་ད་རི་པབ་ལི་ཀན་ལབ་ན་སྤྱི་མཐུན་ཚོགས་པ་ཡོད་ར། རི་པབ་ལི་ཀན་ལབ་ན་ཁོ་རང་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་དེ། ནི་ཁོ་རང་སྔོན་མ་ནང་བཞིན་ནུས་པ་དེ་མི་འདུག་བསམ་གྱི་འདུག་ནུས་པ་ལབ་ནས་ཁོ་རང་གི་ནུས་པ་བྱས་རྒྱབ་སྐྱོར་བྱེད་མཁན་ཡོད་ར། མང་ཆེ་ག་རེ་ལབ་ག་རེ་ལབ་ན། ང་ཚོ་སུ་བདམས་པ་ཡིན་ནའི་ང་ཚོ་བའི་ཌེན་རྡིབ་ཐུབ་མཁན་ཅིག་དགོས་འདུག་ལབ། རེད་རེད་རེད། So we need someone who can win ལབ་ཀྱི་འདུག་ཐོབ་མཁན་ཐོབ་ཐུབ་མཁན་ཅིག་དགོས་འདུག་འོ་དེ་དེ་འདྲ་ང་གི་ཧ་མ་སོང་། ད་ལྟ་དེ་སྔ་དྲགས་རེད། ཡིན་ནའི་ཕལ་ཆེར་ད་ལོ་གི་སྤྱི་ཟླ་གཉིས་པ་གསུམ་པ་ལ་འོས་བསྡུ་ག་རེ་ཟེར་བ་རེད། སྔོན་འགྲོ་འོས་བསྡུ། སྔོན་འགྲོ་གི་འོས་བསྡུ་དེ་འགོ་བཙུགས་པ་རེད་ཡ། ཌེ་མོ་ཀེ་རེཊ་ལ་ཕལ་ཆེར་སྔོན་འགྲོ་རུ་ཡོད་མ་རེད། ག་ཟེར་ན་བའི་ཌེན་ལངས་ཡ་རེད་དོ། ཡིན་ནའི་ཁ་ཤས་གཉིས་གསུམ་ལངས་ཡ་ཡིན་ལབ་པ་རེད། ཡིན་ནའི་ཧ་ལམ་བའི་ཌེན་མིག་བཙུམ་དམངས་གཙོ་ཚོགས་པ་གི་ཆགས་ཀྱི་རེད། ཡིན་ནའི་རི་པབ་ལི་ཀན་དཔེ་ཚ་བོ་འདུག་ད། ཨ་ནི་ཁྱེད་ད་ཡ་དང་པོ་གཉིས་པ་ནས་ཧ་གོ་རེད། རང་གི་ད་ལྟ་བསམ་ཚུལ་བྱས་ན་རེད་ད། རང་སྒེར་གྱི་བསམ་ཚུལ་བྱས་ན་ནི་བའི་ཌེན་གྱིས་ད་ལྟ་ཊརམ་དེ་ཡག་པོ་བྱས་བསམ་གི་དེ། ཨ་ནི་ཡག་པོ་བྱས་ཡོད་ན་མུ་མཐུད་ནས་ཁོ་བླུག་ཡ་ཡིན་པས། ད་བའི་ཌེན་ལ་དང་པོ་ཤེས་ད་ལོ་ཆེན་པོ་རེད་ཤག་ར། ང་ལོ་ཆེ་དྲགས་ཤག་ར། 80་ག་ཚོད་ཅིག་ཆགས་རེད་ད་80། ངས་བསམ་ན། ཁོ་ཨོ་བྱས་བཞག་བསམ་གི་འདུག་སྤྱིར་བཏང་། ད་ལྟ་ཀོ་བིད་སྐབས་ལ་ཐོབ་ཚར་རེད། ཨ་ནི་ཨ་རི་གི་དཔལ་འབྱོར་གྱི་གནས་སྟངས་དཔེ་སྡུག་རུ་འགྲོ། ཨ་ནི་ཁོ་རང་དང་ཊྲམ་བར་ལ་ད་ལྟ་དེ་ཨབ་གྷ་ནི་སི་ཐན་ནས་མར་ཐོན་ཡས་དེ་བྱས། ཨབ་གྷ་ནི་སི་ཐན་གྱི་དྲང་པོ་བཤད་ན་ཨ་རི་གི་འགྲོ་སོང་ཨེ་འདྲ་མང་པོ་གཏོང་དགོས་རེད་བ། ག་ཚོད་ད་ལ་ཧོབ་དེ་དྲན་མི་འདུག་ཊི་རི་ལི་ཡན་འདྲ་བོ་བྱས། ད་ལྟ་ང་སྤྱིར་བཏང་མི་དཀྱིལ་ལ་བསྡད་མཁན་དེ་ཚོ་དགའ་པོ་ཡོད། I don't like, you know, ང་ཚོ་this extreme དེ་ཚོ་དོ། ད་ང་ཚོ་ཁ་ཤས་ལེགས་ད་ང་ཚོ་སྣུམ་བཅད་དགོས་ཡོད། ང་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཡོད་ཅིག་ད་ད་རིང་རང་རླུང་གཙང་མ་དགོས་ཡོད་ཅིག green technology དགོས་ལ། རྒྱ་གར་དང་རྒྱ་ནག་ཁ་ཆེ་བ་ད། ར། ད་ད་ལྟ་ཁོང་ཚོ་སྣུམ་བཅད་ན་ཁ་དེ་ཁོང་ཚོ་ས་ལ་བ་ད་གྲོང་གསེབ་གཅིག་གཅིག་འགྲོ་ཐུབ་མ་རེད། ཡིན་ན་ཁོང་ཚོ་གང་ཐུབ་ཐུབ་བྱེད་ཀྱི་འདུག་དེང་སང་ལྡི་ལི་དང་CNG དང་མེ་ཊོ་ལའིན་དུ། རེད་རེད། ང་ཚོ་ལ་གོམ་པ་ཡིན་ནོ་རྒྱུག་ཤར་མ་སླེབས་པ་ཅིག་གོམ་པ་རིམ་པ་རིམ་པ་བྱེད་རོགས། རེད་རེད། ད་ང་མོ་ཌ་རེཊ་ལ་ནས་ཨེ་འདྲ་འགྲོ་བསམ་བཏང་ཡིན་ནའི་ཧོ་བྱས་ཙང་ཧོ་དེ་ལ་དུས་བའི་ཌེན་དང་ཊྲམ་བྱས་ན་ད་བའི་ཌེན་ཡག་འདུག་ཡིན་ནའི་ད་ཁོ་རང་ཡང་ཁ་ཤས་ལ་ད་ཊྲམ་བདམས་ན་རྒྱ་ནག་ལ་དེ་ཁ་གཏད་མང་ང་ཆགས་རེད་ཤུགས་ཆེ་ཅིག་ལ་ད་བའི་ཌེན་ཐོབ་ནས་རེད་བ། ཁོ་རང་གིས་རྒྱ་ནག་ལ་ཕལ་ཆེར་ཊྲམ་དང་འདྲ་བོ་འདྲ་རྐྱང་རེད། ཁ་གཏད་བཅག་ད་ད་ལྟ་ད་མི་ཁ་ཤས་ཕྱོགས་ཞེན་ལ་བསམ་བཏང་ན་རྒྱ་ནག་དང་ཨ་རི་བར་ལ་ཡོད་འབྲེལ་བ་བཟང་པོ་ཕར་བཞག་ད་དཔེ་སྡུག་ཤོས་ནང་སྡུག་ཤོས་གནས་སྟངས་སླེབས་ཡོད་ད། རེད་རེད་རེད། ད་ཡང་ཁ་ཤས་དེ་དགའ་རུ་ཨ་ད། རྒྱ་ནག་ལ་ཨ་མི་རི་ཀའི་འདི་ཅིག་ཅིག་འབྲེལ་བ་དེ་ཕྱོགས་བསམ་བློ་བཏང་ན་དང་དངོས་གནས་ཀྱི་ཁ་ཡོད་ལག་ཡོད་བསམ་བཏང་ན་ཨ་རི་དང་རྒྱ་ནག་དེ་འབྲེལ་བ་དེ་ཡག་པོ་དགོས་རུ་དྲང་པོ་བཤད་ན། ཁོང་ཚོ་གཉིས་བར་རྩིས་ནོར་དམག་རུ་ཤོར་ན་ད་ན་ཆེན་པོ་རྒྱག་པ་དང་། ངས་ལབ་ཡོད་ང་ཚོ་མང་ཆེ་རོགས་པ་དེ་ཚོ་ཁ་ཤས། ཀོ་བིད་ད་ཁྱོད་མིག་བཙུམ་ནས་ཡང་ག་གོ་ཅི་མར་ལ། རྒྱ་ནག་དང་ཨ་རི་དམག་འགྲོ་ན་ཡང་དཔལ་འབྱོར་གྱི་རྙོག་དྲ། ཟ་ཡ་འཐུང་ཡ། བདེ་སྲུང་སྣུམ་མོ་ཊ་ཚང་མ་གཅིག་གྱུར་དཔེ་ཟང་ཟིང་ཆགས། ང་ཚོ་ཚང་མ་གྱོང་རེད་ད། འཛམ་བུ་གླིང་གི་བཟོ་གྲྭ་ཡིན་ལ་བ་ད་བྱས་ཙང་ཡིན་དུས་བསམ་ད་ད་ང་ཚོ་ཡ་ད་ང་ཚོ་བོད་པ་ཡིན་པ་ཙམ་གྱིས་རྒྱ་ནག་ལ་དེ་གྱོང་རག་ན་ད་ང་ཚོ་དགའ་རུ་བ། རེད། ཡིན་ནའི། ང་ཚོ་གི་ད་ཆོས་སྐད་ཆ་ད་ཆོས་སྐད་ཆ་ལ་ད་རྟེན་འབྲེལ་ལ་ད་ཨིན་ཊར་ཌི་པེན་ཌེན་སི་ར་ད། ར་ར་ར། ད་འུ་ཅིན་ད་ང་ཚོ་ང་དེར་ད་དངོས་གནས་ད་ལྕགས་མོ་ཅིག་དུས་རྒྱུན་དུ་གསུང་གི་འདུག་ད་ཅིག་ལས་དང་སྐར་མ་ད་ཅིག་བདེན་པ་གི་ཅིག་ཁ་ལོ་རྒྱབ་སྐྱོར་དང་རྒྱ་ནག་ལ་གང་ག་དུས་ཡིན་ན་རྒྱ་ནག་ལ་ཅིག་ཕྱོགས་བཟང་ས་ནས་ད་ཁོ་རང་ཚོ་ཐམས་ཅད་མཁྱེན་པ་རེད། ད་སི་རི་སི་རེད། བསམ་བློ་རྒྱ་ཆེན་པོ་དང་ཐུགས་རྗེ་ཆེན་པོ་ཅིག་གཟིགས་དོ། འདི་ཀུན་ནས་ང་འབྲེལ་བ་མཐོང་གི་འདུག་ད་དྲང་པོ་བཤད་ན། ཡིན་ནའི་ཁོང་ཚོ་དཀར་དགོས་དུས་དཀར་བཙིར་དགོས་དུས་བཙིར་ཡིན་ནའི། ཡིན་ནའི་དམག་རུ་ད་དེ་འདྲའི་བྱུང་བ་ད་ཁ་ཨ་རི་ཆ་ཚང་བསྡད་པ་དེ། ར་ད་དམག་ཁྱོད་ད་ཅི་དང་དམག་རྒྱག་ཡ་མེད་ཟེར་ར་ཡིན་ནའི་མཉམ་འཇོག་ཟེར་ཡ་མེད། ནི་ད་ཅི་དང་དེ་ཅི་དང་ལ་མོ་ཌ་རེཊ་འགྲོ་དེ་ག་སེན་ཊར་འགྲོ་དེ་ག་འགྲོ་ཡིན་ས་ར། རེད། ཅི་དང་གར་དང་ང་ཧོབ་དེ་དྲན་ཁྱོད་འོ་དེ་ལ་ར་ང་དྲན། མཚམས་མཚམས་ཨ་རི་དང་ལྕགས་མོ་གི་དུས་རྒྱུན་དུ་གསུང་གི་འདུག Century of Dialogue ད་འབྲེལ་མོལ་གྱི་དུས་རབས་ལབ་འདུག་འོ་དེ་དངོས་གནས་ད་ལྟ་འཛམ་བུ་གླིང་ནང་ལ་དངོས་གནས་འདི་སྐད་ཆ་འདི་ཤི་ནས་ལི་ཡས་བྱེད་བ། ལྕགས་མོ་གི་སྔོན་མ་ནས་གསུང་གི་ཡོད་ད། ད་ད་ལྟ་ག་ཟེར་བ་རེད། ཉེ་ཆར་རང་འབྲེལ་བ་བཟང་རུ་ཡོད་ལ་དེ་ཡག་རུ་བཟོ་ཡ་ཆེད་དུ་ཨ་རི་གི་ཅིག་དཔོན་རིགས་མཐོ་བོ་ཅིག་རྒྱ་ནག་གི་དཔོན་རིགས་མཐོ་བོ་ཅིག་ཁ་ས་ཆ་གཞན་པ་ཅིག་ཐུག Let's be ག་ལབ་དགོས་ད། Let's be like ཁྱོད་རང་ཁ་ཚིག་ས་དང་ཅིག་ཚིག་བེད་སྤྱོད་བཏང་། It's a healthy competition, you know. འགྲན་བསྡུར་བྱས་དེ་གལ་ཆེན་པོ་ད། འགྲན་བསྡུར་བྱས་ཡིན་ནའི་འགྲན་བསྡུར་དེ་གོ་ནོར་མ་ཐེབས་པ་བྱས་ཨ་ནི་དོགས་པ་ཞེ་དྲག་ཚ་བོ་མ་ཟ་ཡ་བྱས་ཨ་ནི་འགྲན་བསྡུར་དེ་གཙང་མ་ཡག་པོ་ཉར། ཡིན་ནའི་དམག་རྒྱག་དེ་འདྲའི་བསམ་བློ་མ་བཏང་ཅིག་ཡོད་ར་ཅིག་ཨེ་འདྲ་འདྲ་ཅིག་ ངས་ཧོབ་ཏེ་དྲན། ད་ཡིན་ནའི་ད་ཁག་པོ་རེད། ང་ཚོ་ད་ག་ད་ལྟད་མོ་ལྟ་མཁན་རེད། ཡིན་ནའི་དངོས་གནས་བསམ་བློ་བཏང་མཁན་ལས་ཀ་བྱེད་མཁན་དེ་ཚོ་དངོས་གནས་དམག་རྒྱག་ད་རྩིས་བས་ཚང་མར་གྱོང་རག་ཡོད་ཧ་གོ། ད་I hope དེ་ད་ངའི་རེ་བ་ཡིན་ད། རེད། དམག་རྒྱག་དུས་ངས་རྦད་དེ་ད་ཐབས་ལམ་གང་ཚ་ཟེར་ནས་ནི་ཆ་ལོས་ཀྱི་རེད་ར། ཡིན་ནའི་དཔེར་ན། ག་ལ་འོ་རེད། ད་ཡང་གི་ད་ལྟ་ཐའེ་ཝན་འདྲ་བོ་དང་དེ་འདྲའི་འདྲ་བོ་ལ་ལག་པ་འཆང་ལས་སོང་ན་ཡང་རྙོག་དྲ་ཆེན་པོ་ཆགས་ཀྱི་ར། དངོས་གནས་ད་ཐའེ་ཝན་ཕར་བཞག་ཡུཀ་རེན་ད། ད་ཡུཀ་རེན་ཁོང་ཚོ་ག་འདྲ་ཞིག་འགྲོ་ལ་ས། It's a two day ག་ས། 48 hour operation ལ་ས། ར་སི་པེ་ཤལ། ཉི་མ་40 80། ཉི་མ་48 hour ཕར་བཞག་ཉི་མ་40 80སླེབས་ཡོད་ལ་ཁ་ས། ད་ལོ་གཅིག་འགོར་ཚར་ར། ད་འདི་དངོས་གནས་ལུང་པ་གཅིག་གི་ཞེན་ཁོག་ལ་ནས་ལ་རྒྱ་ལ་ནས་དངོས་གནས་རོ། ཡིན་ནའི་ད་ཡང་འདི་དམག་འདི་ཏིས་གྱོང་རག་ག། ཡ་ཁྱོད་སྙིང་ག་ལ་གྱོང་རག། འཛམ་གླིང་ཁོ་རང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་གྱོང་རག། འདི་ཆགས་ར། ཡིན་ནའི་ད་རྒྱ་མི་ཡང་འདི་འདྲའི་healthy competition བྱེད་མཁན་དེ་རྒྱལ་ཁབ་དེ་མ་རེད་ཡ། ད་ལྟ་གི་དུས་འདི་དེ་ཁོ་དེ་བཟོ་ལྟ་བཟོ་ཏིས་ཅིག་གཏུབ་ས་ད་ཙམ་བཀྱག་བྱེད་དགོས་རེད་མེད་ཤི་ར། ད་ག་སེ་འཛམ་གླིང་གི་ཁྲིམས་དང་ཨ་ནི་ཅིག་rules and regulation གང་ཚ་འཁྱེར་ནས་ར་འགྲོ་མཁན་དེ་མ་རེད། ག་ག་ས་ལ་སྐྱོ་ཡོད་ནི། དངོས་གནས་རེད། ཁོང་ཚོ་ཁྱེད་རང་ལབ་རྒྱུ་བདེན་པ་རེད། ཁོང་ཚོ་གི་གྲུ་མང་པོ་ཡོད་རེད། ད་དཔལ་འབྱོར་གྱི་ཐོག་ནས་ཅ་ལག་ཅིག་ད་འདི་འདྲ་ཅིག་བཟོས། ད་ཇ་པན་གྱི་ཅ་ལག་རེད། ཡག་པོ་ཡོད་རེད། འདི་ཨ་ནི་reverse engineer ཅིག་ཁོ་རང་ཚོ་གི་fake air part fake མང་པོ་འདུག། ཨ་ནི་ཁོ་རང་ཚོ་འདི་ལ་ཕར་ཡུལ་བཟོས། ཨ་ནི་གཞན་པ་མང་པོ་ཡོད་རེད་བ། ག་འདྲ་ལབ་པ་ད། ད་ལྟ་མཚོ་ད་ལྟ་ཁྱོད་ཐའེ་ཝན་ལ་ཡིན་པ་ད་South China Sea། ད་ལྟ་ཞི་བའི་རྒྱ་མཚོ་གི་ལྷོ་ཕྱོགས་དེ་བ་ལ་ཡང་གྲུ་གཟིངས་དང་ས་དང་བཟོས། ད་ཡག་ཅིག་མ་ཅིག་ད་བའི་ཌེན་གྱིས་ཡག་པོ་བྱས་ཟེར་ར་ནི་རང་རང་ང་ལ་ན་ད་ངས་བསམ་ན། བའི་ཌེན་གྱིས་ཏག་ཏག་ཨོ་བྱས་ཤག་བསམ་གྱི་ཡོད། ད་ཡིན་ནའི་ངས་ང་རང་རེ་བ་ལ་མི་ད་ད་ལྟ་ཁག་པོ་རེད། མི་གསར་བ་ཞིག་སླེབས་ཐུབ་ན་བསམ། ཌེ་མོ་ཀེ་རེཊ་ནང་ལོགས་ལ་མི་གཞོན་པ་མང་པོ་ཡོད་རེད། རི་པབ་ལི་ཀན་ད་སྤྱིར་བཏང་རི་པབ་ལི་ཀན་ལ་ནས་ད་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གི་ད་སྐད་ཆ་རིང་པོ་མ་བཟོས་བྱས། ཕྱོགས་གཉིས་ཀ་བསམ་བློ་བཏང་། ད་དེ་ད་ངེད་ཀྱིས་ག་རེ་ལབ་པ་དེ་ཕྱོགས་གཉིས་ཀ་ད། རི་པབ་ལི་ཀན་ད་སྤྱི་མཐུན་ཚོགས་པ་ག་རེ་ཡོད་ལབ་ན་ཁོང་ཚོ་གི་མི་གིས་སོ་སོ་རང་གི་དཀའ་ལས་རྒྱག་པ་ལབ་ཤོག་ང་འོ་དེ་དཔེ་ལྟ་བ་སྙིང་རྗེ་མོ་མཐོང་ཡོད། ཡ་ཡ་རེད་རེད་རེད། There's no such thing as free lunch. ཁོ་རང་ཚོ་ཡི་ད་ཅིག་food stamp དང་ཅིག་མི་ལ་དངུལ་སྤྲད་ད་འོ་དེ་ཅེས་གང་མ་རེད། སོ་སོ་རང་དཀའ་ལས་རྒྱག་སོ་སོ་ཁོང་ཚོ་གི་ད་ཆབ་སྲིད་ཀྱི་ཚོགས་པ་ལ་ནི་ད་ལྟ་ཆོག་མ་རེད། དེ་ཡིན་ནའི་ཁོང་ཚོ་གི་མང་ཆེ་རྒྱབ་སྐྱོར་བྱེད་ཀྱི་འདུག་སོ་སོ་ལུང་པ་ལ་ཞེན་ཁོག་དང་ལ་རྒྱ་ཆེན་པོ་ཡོད། རེད་རེད་རེད། ང་འོ་དེ་གནང་འདུག་ཡོད་པ། ཨ་ནི་ཌེ་མོ་ཀེ་རེཊ་བརྩིས་ན་སྤྱིར་བཏང་ཁོང་ཚོ་གི་ཅིག་འདི་ཡོད་རེད་ཡ། གྲངས་ཉུང་མི་རིགས་ཀྱི་བསམ་བློ་བཏང་སྟངས་ལ་ཅིག་རོགས་པ་བྱས་ཏེ་ཡག་པོ་ཡོད། ད་ཅིག་ནག་པོ་ཡིན་ནའི་རེད། ང་ཚོ་ཧི་སི་པེ་ནིག་བོད་པ་ད་Asian minority ར། ཅིག་རེད། ཨ་རི་ལས་དེ་ང་ཚོ་ཚང་མའི་གི་རྒྱལ་ཁབ་རེད་ལབ་ཤོད་ར། འོ་དེ་ཁོང་ཚོས་གི་བྱེད་ཀྱི་རེད། སྤྱིར་བཏང་གི་ཁོང་ཚོས་གི་ཉར་མཁན་དེ་ཚོ་ལ་ཏིག་ཀ་རེ་རུ་བརྗོད་ར། ང་ཚོས་tax བྱས་བརྗོད་ར། ཅིག་འོ་དེ་ལ་ཀ་རེ་དེ་ཡག་པོ་མཐོང་གི་ཡོད། སྤྱིར་བཏང་ཁོང་ཚོ་ཅིག་བསམ་བློ་གུ་ཡངས་ང་འགྲོ་བརྗོད་ད་གཉིས་ཀ་ལ་ད་ཧ་མ་ད་ལྟ་བར་དུ་ངེད་ཀྱི་སྤྱི་མཐུན་ཚོགས་པ་ནང་ལ་མི་ཇོན་མེ་ཁེན་འདྲ་བོ་དང་མིཊ་རོམ་ནི་འདྲ་བོ་དང་ངས་ཡག་པོ་མཐོང་གི་ཡོད་ད། དེ་དང་ཁོ་རང་ཚོ་རྒྱབ་སྐྱོར་བྱེད་ན་ངས་རྒྱབ་སྐྱོར་བྱེད་ས་རེད། རེད་རེད། ཁོང་ཚོ་གི་ལྟ་བ་བརྗོད་ར། ཌེ་མོ་ཀེ་རེཊ་ལབ་ན་ད་ཧི་ལ་རི་ཁི་ལིན་ཊོན་ལབ་ན་ང་དྲང་པོ་བཤད་རྣམ་རྟོག་ག་ས་ཅིག་ཡོད་རེད། དངོས་གནས་དྲང་པོ་བཤད་ན་བོད་དོན་ཐོག་རྒྱབ་སྐྱོར་དེ་དཔེ་མང་པོ་རྒྱག་ཡོད་རེད། ཁོ་རང་གི་བུད་མེད་ཐོག་ནས་ཡོད། Oh my god དཀའ་ལས་ཨེ་འདྲ་རྒྱག་པ་རེད། ཡིན་ནའི་ད་ཁ་ཤས་འདུག་ད་ངས་དེ་ཧི་ལ་རི་ཁི་ལིན་ཊོན་ད་ལྕམ་ཧི་ལ་རི་ཁི་ལིན་ཊོན་ལབ་ན་ཨ་ཟི་ལ་ཁོ་རང་གཅིག་པོ་མ་རེད། སྤྱིར་བཏང་གི་འཛམ་བུ་གླིང་ག་བ་ག་ས་ནས་ཆབ་སྲིད་ནང་ལོགས་ལ་མང་པོ་རྒྱུན་རིང་པོ་བསྡད་དུས་ཏིས་ཨི་གོ་དེ་སླེབས་ཀྱི་འདུག་རེད་རེད་རེད། མོ་རང་གི་ཡིག་ཆ་རུ་བརྩི། ཊྲམ་མཉམ་དུ་བསྡུར་ཤོར་ས། བརྒྱ་བཤད་ན་སྟོང་བཤད་ན་ཤོར་ས། ཤོར་ཕམ་ན་ཕམ་ཚར་རེད། ཡིན་ནའི་ངས་བསམ་ན་ཁོ་རང་གི་ལྷོད་ཡངས་བྱས་ནས་ཤོར་རེད་བསམ་དགོས། ད་ཅིག་ཡ་ཨ་ད་ག་རེ་རེད། ད་ག་སུས་རྒྱབ་སྐྱོར་བྱེད་ལ་བྱེད་པ། ཊྲམ། ད་དེ་འདྲའི་གི་ཨེ་འདྲ་འགྲོ་བྱེད་ད་ངེད་ཀྱི་ད་ཨ་རོ་ཅི་ད་ཌེ་མོ་ཀེ་རེཊ་རྒྱབ་སྐྱོར་བྱེད་མཁན་རེད། དེ་ཡིན་ནའི་རི་པབ་ལི་ཀན་དེ་ཚོ་ ངས་སྡུག་ཅག་རང་བརྩི་ཡིན་མེད། ཡང་ཁོ་རང་ཚོ་ནང་ལོགས་ཡང་ག་ར་དེ་ཚོ་ཡོད་ཤེས་ན་ཚོ་རེད། ཡང་དཀར་པོ་རང་ལུང་པ་ཡིན། ནག་པོ་དང་ང་ཚོའི་གདོང་པ་དེ་ཚོ་ཡོད་མཁན་ཚོ་ཚང་མ་ཕུད་དགོས་ཡོད་འགྲོ་ལབ་ཡ་བྱོས་ར། ད་དེ་འདྲའི་ད་ལབ་ཀྱི་མ་རེད། ཡིན་ནའི་གོ་བ་བཏང་ཡ་བྱོས་བ། རེད་རེད་རེད། ད་ཡིན་ནའི་བསམ་བློ་བཏང་བ་ད་ཡིན་ནའི་དཀྱིལ་ལ་ཡང་གཉིས་ཀ་གི་ཨའི་ཌི་ཡ་དེ་ཡག་པོ་ཡོད་ད། ར་དངོས་གནས་འདི་རེད། ང་རང་གི་ལྟ་སྟངས་འདྲ་ཅིག་ག་རེ་མཐོང་སོང་ལབ་ན་ར། འདི་ཅིག་ཡོད་ག་རེ་ལབ་དགོས་རེད། ཌེ་མོ་ཀ་རེཊ་ད་ལེཕ་འགྲོ་མཁན་ཅིག་ཡོད་ར། ལེཕ་འགྲོ་མཁན་དེ་གསར་གཏོད་བྱེད་མཁན་བྱས། རེད་རེད་རེད་རེད། རའིཊ་བྱེད་མཁན་དེ་ར་ཕིལ་ཊར་བྱེད་མཁན་ཅིག་ཡོད། འདི་འདྲའི་འདྲ་ཅིག་མཐོང་སོང་། ཨ་རི་གི་སྤྱི་བཏང་འགྲོ་སྟངས་དེ་དཔེ་སྙིང་རྗེ་རེད། སྤྱི་ཚོགས་འགྲོ་སྟངས་དེ། རེད། ལེཕ་འགྲོ་མཁན་དེ་ཚོ་གསར་པ་དཔེ་རུ་བྱས་ན་ད་ལོ་ག་ལབ་དགོས་རེད། ལོ་20་30་སྔོན་ལ་གེ་མེ་རེཇ་འདྲ་དེ་སྐོར་མེད་ར་ཡ། རེད་རེད་རེད། ལེཕ་དེ་ཚོ་དེ་གསར་གཏོད་བྱས། ཨ་ནི་ད་རའིཊ་ལག་པ་སླེབས་ཡིན་ར། རའིཊ་ལག་པ་སླེབས་དུས་ཙམ་པ་ཨ་ནི་འདི་ཡག་པོ་འདུག་ན་ཉར། ཡག་པོ་མི་འདུག་ན་གཡུག་ཡག་པོ་འདུག་ན་ཡང་ཉར། འདུག་བྱས་ནས་མ་ག་ལེ་ག་ལེ་ག་ལེ་འདུག་བྱས་ནས། རེད་རེད་རེད། ཡ་ཡ། འདི་ཡང་འགྲོ་སྟངས་འདི་ནང་འགྲོ་འགྲོ་མཐོང་། རེད་རེད། འདི་དངོས་གནས་བདེན་པ་རེད། ཅིག་སྤྱི་ཚོགས་ཡར་རྒྱས་བཏང་ཡ་དང་བསམ་བློ་བཏང་སྟངས་དང་དེ་འདྲའི་ཐོག་ནས་གཟིགས་ན་ཡ། Like gay rights, civil rights. ད་འདི་civil rights ཡང་ཐུམ་སྙིང་རྗེ་མོ་ཡོད་ཡང་། ཡ། ཡ་འདི་ཡ་འདི་ཨ་རིའི་ནང་ལོགས་ལ་འདི་ང་འོ་དེ་ནང་འགྲོ་དུས་རྒྱ་ནག་དང་ཁ་ལོ་ཨ་རིའི་ནང་འདི་རིམ་པ་འགྲོ་རྒྱུ་ཡོད་ད། ཅིག་ཨེ་འདྲའི་ལམ་སང་ཆོ་མེད་འགྲོ་ཡོད་མ་ད། ག་ལེ་ག་ལེ་ཨུ་ཚུགས་ཤིག་རྒྱག་ཨུ་ཚུགས་རྒྱག་ཨུ་ཚུགས། ར་ར་ར། ཨུ་ཚུགས་ཉི་མ་གཅིག་ལ་ཚར་ཡོད་མ་ད། ལོ་5་ལ་ན་ལོ་10་ལ་ཉི་མ་2008་སྐབས་ལ་ཕལ་ཆེར་ཨོ་བྷ་མ་ཐོབ་དུས་ར་ཕལ་ཆེར། ཅིན་ཁ་ལོ་ད་ཨ་རི་གི་སྲིད་འཛིན་ལ་ནི་ད་རྒྱལ་ཡོངས་ཀྱི་སྲིད་འཛིན་ལ་འགོ་ར་བ། དེ་དུས་གེ་མེ་རེཇ་རྒྱབ་སྐྱོར་བྱེད་ཀྱི་ཡོད་ལ་2008་ལ་དཔེ་ཁག་པོ་ད། ར་ར་ར། ག་ལ་ཁྱོད་ནིའུ་ཡོག་ཐོབ་དགོས་ཀེ་ལི་ཧྥོར་ནི་ཡ་ཐོབ་དགོས་ད། ཡིན་ནི་ཨ་རི་སྐྱིད་དེ་ཁ་ཆེ་ཡོད། འོ་དེ་ཁོ་མཚམས་མཚམས་བློ་ཁོག་སྐྱེ་བ་དང་། ཡིན་ནི་ཌེ་མོ་ཀ་རེཊ་བློ་ཁོག་དེ་ཁྱོད་ལ་ཡོད་བདེན་པ་རེད། ཁོང་ཚོས་གསར་གཏོད་ཚང་མ་ཡོད་རེད། ཡིན་ནི་ཁོ་རང་ཚོའི་ནང་ལོགས་ཡོད་ད། ནིའུ་ཡོག་ལ་ངས་ད་ག་རེ་ལ་ལ་ག་རེ་ལ་ལ་ལ་ནས་ད་ལབ་དགོས་ད་ལབ་ཡོད་ཀྱི་ཡོད་ར་ང་། མི་ནི་མམ་ཝེཇ་དང་ལེ་བར་ཡུ་ནི་ཡན་དང་ཅིག་མང་པོ་ཚང་མ་ལབ་ཡོད་རེད། ཡིན་ནི་རྒྱལ་ཡོངས་ཀྱི་སྲིད་འཛིན་ལངས་དུས་སྐབས་ལ་ནིའུ་ཡོག་གཅིག་པུ་མ་རེད། ཀེ་ལི་ཧྥོར་ནི་ཡ་གཅིག་པུ་མ་རེད། ར་ར། ཡིན་ནི་ཁོ་ཚོ་ད་ཁྱེད་རང་ལབ་ཀྱི་དངོས་གནས་རེད། ད་ཡིན་ནི་གེ་མེ་རེཇ་དེ་ང་འོ་དེ་ཁྱེད་རང་ལབ་ར་འོ་དེ་ང་དྲན། 2008་ལ་གེ་མེ་རེཇ་སཔ་པོར་ཊི་བྱེད་ཀྱི་ཡོད་ལབ་དེ་ཁག་པོ་རེད། ཡིན་ནི་ལོ་ཤས་རྗེས་ལ་ཡང་ཡང་གེ་མེ་རེཇ་ལ་རེད། ལས་སླ་པོ་ཆགས་ཤག་ར་ར་ར། ལ་ཡ་ལས་སླ་པོ་ཡོད་ར། ད་ཡང་ཆབ་སྲིད་དེ་ཚོ་ཧ་གོ་ར་བསམ་བློ་100་བཏང་ལས་ཀྱི་ཡོད་སྐད་ཆ་ཚིག་གཅིག་ལ་ཡ་ལ་ལོ་100་བསམ་བློ་བཏང་། པ་ཡིན་ནའི་འོ་དེ་ང་ཏག་འགྲོ་འདུག་ད་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་ཀྱི་ལངས་ཕྱོགས་དང་ཡིན་ནའི་ཁྱེད་རང་གི་ལབ་རྒྱུ་དེ་དངོས་གནས་ཡ་ད་ལྟ་སྟངས་དེ་ཡག་པོ་རེད་ཡ། དེ་conservative versus liberal ལབ་དང་། ར་ཀོན་སར་ཝེ་ཊིབ་དེ་ཚོ་གི་ཀོན་སར་ཝེ་བྱས་རྒྱུ། Good ideas. ཀོན་སར་ཝེ་བྱས་བྱས་ལི་བྷ་རལ་དེ་ཚོ་གི་new idea innovation བྱས་བྱས། ནིའུ་ཨའི་ཌི་ཡ་ཡིན་ན་ཡག་པོ་ཡིན་པའི་ཁྱབ་པ་ཡོད་མ་རེད་ཡ། ཡ་མཚམས་མཚམས་ཡང་སྔ་དྲགས་རེད། ཡ་མཚམས་མཚམས་དུས་ཚོད་ཏག་ཏག་ཡིན་ནའི་ཁོང་ཚོ་ཨུ་ཚུགས་རྒྱག་ནས་འགྱུར་བ་ཏིག་ད་ད་ད། ཡ། འོ་དེ་ངས་སྙིང་རྗེ་མོ་མཐོང་གི་འདུག་འདི་འགྲོ་སྟངས་དེ་སྙིང་རྗེ་པོ་དེ་དམིགས་བསལ་གྱི་མི་སུ་གཅིག་གིས་བཟོ་བཞག་རྒྱུ་དེ་མ་རེད། དེ་རེད་ནས་གཅིག་འགྲོ་སྟངས་འགྲོ་ཡ་རེད་ད། སིས་ཊེམ་དེ་ཏི་པིན་ན་འགྲོ་མཐོང་འདུག་ར། རེད། ད་སོ་སོ་དེ་བཟོ་པ་སྐོར་དེ་དེ་སུ་ད་ང་འགྲོ་གྱི་ན་ད་ཅིག་ད་དེང་སང་ག་རེ་ཡོད་ད། Green technology. ད་ང་ཚོ་འཛམ་བུ་གླིང་དངོས་གནས་ལ་རྩོད་པ་ཞེ་དྲག་རྒྱག་མི་འདུག་ད་ཁ་ཤས་ལ་ནི་གནམ་གཤིས་ད་ཕྱོགས་གཅིག་ན་དངོས་གནས་རེད། ད་གནམ་གཤིས་འགྱུར་བ་ལས་དེ་ལོ་སྟོང་ཕྲག་མང་པོ་ལོ་བརྒྱ་ཕྲག་མང་པོ་ནས་འགྱུར་བ་ཐེབས་བསྡད་ཡོད་ད། རེད་རེད། དེ་green technology ཁོར་ཡུག་རྒྱབ་སྲུང་སྐྱོབ་བྱེད་མཁན་ཚོ་ཁ་ལོག་ལ་ན་རེད་དེ། ཡིན་ནའི་ལོ་100་ནང་ལོགས་ལ་དེ་འདྲའི་འགྱུར་བ་ཆེན་པོ་ཐེབས་ཡོང་ཡོང་ཚེ་ཧ་ལམ་བྱུང་ཡོད་མ་རེད། ཨ་ནི་ཡང་དེ་དངོས་གནས་ངས་བསམ་ན་ངས་ངོས་ལེན་བྱེད་ཀྱི་ཡོད་ནའི་ག་ཚོད་ཀྱི་ཁ་ལོ་ང་ཚོས་ཀྱི་བྱེད་རྒྱུ་ར་ད། ད་ཡིན་དངོས་གནས་སོ་སོ་ཁ་ལོ་རེད། ཁོར་ཡུག་སྲུང་སྐྱོབ་ལ་དོ་སྣང་ཡོད་ན་གནམ་གྲུ་ནང་མ་འགྲོ་ར། ར་ར། ཨ་ནི་ཤ་མ་ཟ། ཁ་ལ་བ་ཕྱུགས་ཀྱི་གནམ་གྲུ་ལས་བ་ཕྱུགས་ཀྱི་དེ་ཡང་དུས་མང་པོ་བརྗོད་ད། ཁོར་ཡུག་གི་ད་ཉི་མ་ཚ་བོ་བཟོས་ཏེ་འཛམ་བུ་གླིང་གི་བ་ཕྱུགས་ཀྱི་འོ་མ་དང་ད་བ་ཕྱུགས་རང་གི་ད་ཁ་ལོ་ད་ཏུ་རི་ལ་བ་རེད། ག་འདྲ་ལ་བ་མེ་ཐེན། མེ་ཐེན་འདི། འོ་དེ་གི་ཅིག་ཡང་གནོད་ཁོར་ཡུག་མང་པོ་གནོད་འདུག་རེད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 ། ད་གལ་སྲིད་ང་ཚོ་གཉིས་དངོས་གནས་ཅིག་ཁ་ཡོད་ལག་ཡོད་མི་བྱས་ན་ང་ཚོ་ཁ་རེད། འོ་མ་འཐུང་གི་མེད། གནམ་གྲུ་ནང་འགྲོ་གི་མེད་ན་ང་ཚོ་ལ་ཐུག་རེད། ར་གང་ལྟར་དུས་ཚོད་སླེབས་ཡོད་མ་ར། ཨོ་ཁེ། ད་ངེད་ཀྱིས་སོ་སོ་གི་ཐོག་ནས་ད་ཅིག་རི་སའི་ཀལ་བྱེད་ཡས་དང་ཅ་ལག་ཉུང་ཉུང་ཉོ་ཡས་དང་ཅིག་ག་ གང་ཐུབ་ཐུབ་ཅིག་ཨ་ནི་རྒྱལ་ཁབ་གཞུང་གི་ཐོག་ནས་ཅིག་ཡོད་ར། ཨོ་ཁེ་ད་ག་ཚིག་ག་རེ་ག་ལོ་ག་ལེ་ག་ལེ་ང་ཚོ་ཁོལ་ད་རྡོ་ནག་པོ་དེ་བེད་སྤྱོད་བཏང་མེད། སྣུམ་གཙང་མ་བེད་སྤྱོད་བཏང་གི། རླུང་བེད་སྤྱོད་བཏང་གི། ད་རླུང་ཡོད་ན་རླུང་མེད་ན་ང་ཁ་ཆུ། རླུང་མེད་ནས་རླུང་ཨུ་ཚུགས་རྒྱག་ཚུལ་ཁ་ཆུ། ད་འདི་བ་ད། ང་ཁྱེད་རང་གྲོགས་པོ་བྱེད་པ་དེ་ཀ་ཏ་གི་སྙིང་མ་སྙིང་རྗེ་པོ་ཞིག་ལ་ང་ད་འདོད་དྲན་པ་ཞིག་མཁར་ལ་དཔའ་བའི་སོ། རྔ་ལ་དཔའ་བའི་འཆམ་ལས་དོ། སོ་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 ཅིག་ཡོད་ར། གནས་སྟངས་ལ་སོ་སོ་ས་ཆ་པ་ཡི་དཀའ་བའི་ཨ་ནི་ཁོ་ལུང་པ་ཐམས་ཅད་རླུང་འདི་ཞག་ཡག་ཤོས་རེད་ཤག་ཨོ་ཁོ་ལ་མཚོ་འདུག་ཨ་ནི་མཚོ་ཡིན་ན་དེ་ཌེམ་འདྲ་ཆུ་འདྲ་བརྗོད་ན་ཌེམ་འདྲ་བཟོས། ཨ་ནི་ཁོ་ལ་ཁག་པོ་ཞིག་འདུག་ད་གཙང་ཤོས་དེ་ཁོ་ཁ་ལོ་ཨོ་ཡལ་གེ་སི་པི་ལན་རེད་ཤག་ཨོ་ཡལ་བེད་སྤྱོད་བཏང་ལ་ཅི་ར། རེད་རེད་རེད། ཡ། ཧ་མ་ད་ང་དེ་ཧ་མ་དེ་བསམ་བློ་སྤོ་ཏོ་བསམ་བློ་བཏང་ན་ཡིན་ན་ག་ཞིག་ད་ཅིག་ཡོད་ཨ་ཅིག་one size fits all མ་རེད། ཡིན་ན་ཅིག་ཁྱོད་རང་ལ་ཡིན་པ་དེ་ང་ལ་ཡིན་མ་རེད་བ། ང་ལ་ཡིན་ཤག་ཤག་དེ་ཁྱོད་རང་ལ་ཡིན་ཤག་ཤག་མ་རེད། རེད་རེད་རེད། ད་ཡང་འཛམ་བུ་གླིང་ཚང་མ་ཡིན་དེ་དོན་ནི་ཁྱོད། རེད་རེད་རེད། ད་ཡིན་ན་འཛམ་བུ་གླིང་ཚང་མ་མི་ལོགས་ཀ་རེད། རེད་རེད། འཛམ་གླིང་མི་ལོགས་འདི་དངོས་གནས། བོད་པ་སྤྱི་ཚོགས་ནང་ལ་ལྟ་དེ་འཛམ་བུ་གླིང་ཕར་ཞིག་བོད་པ་སྤྱི་ཚོགས་ནང་ལ་མི་ཚང་མ་བསམ་བློ་བཏང་ན་ལོགས་ཀ་རེད། It's good. ཡག་པོ་རེད། ཡ་འདི་དངོས་གནས་སྐོར་ད། མི་ལ་དེ་འདི་ར་འདི་འདྲ་བོ་རེད་ད། མི་ལ་དེ་དངོས་གནས་དཔེ་འདི་རེད་ད་ག་ལ་མ་འདྲ་བ། མི་དངོས་གནས་རེད། མི་གཅིག་པ་གཅིག་རྐྱང་གཉིས་གཅིག་རག་གི་མ་རེད་འཛམ་གླིང་སྒང་ལ་ད་འགྲོ་ནས། ཡག་ལ་འདུག་ལ་འོ་དེ་ཡག་ལ་ཡག་པོ་གཏོང་གི་འདུག་ར། ར། Yeah, that's good. ཉི་མ་ཉི་མ་དམར་ཤོག་ཚོགས་པ་དེ་བ་ལ་སྙིང་རྗེ་ཚང་མ་དུག་ལོག་གཅིག་པ་གྱོན། ཅིག་ཀོ་མུན་སིས་ཊེམ་ལ་ན་དེ་མང་པོ་ཞིག་པ་ཡིན་ནོ། འོ་དེ་ངས་ཁ་ཤས་ཀྱིས་འབོར་ཤེས་ཤེས་ལབ་པ་རེད། ཧ་གོ་དངོས་ནས་ཧ་གོ་དངོས་གཞི་མཁྱེན་པ་འགྲོ་ཡིན་ན་ཁ་ཤས་ཡིན་ན་ནམ་ཡང་འཛམ་བུ་གླིང་ནང་དར་གྱི་མ་རེད་ལབ་བྱས་པ། མི་ལ་རང་དབང་སྤྲད་ཟེར་དངོས་གནས་བདེན་པ་རུ་མཐོང་དགོས་ད་ཡིན། ཅིག་སོ་སོ་རྒྱ་ནག་ལ་ཡིན་ནས་དམར་ཤོག་ཚོགས་པ་ཁྱོད་རང་སྔོན་ལ་ས་དེ་སྤྱང་པོ་དང་ཁོ་རང་ཚོའི་ཁེ་ཕན་ཐོག་ལ། ཨོ་ཁེ་ཁྱོད་རང་ཚོ་ལ་ཨའི་ཕོན་དང་པྲ་ཌ་དང་ཨེལ་ཝི་གུ་ཅི་གུ་ཅི་དེ་ཚང་མ་ཚོང་ཁང་ང་ཚོ་སྒོ་ཕྱེ་བཅུག་ཡོད་ཁ་ཤས་བྱས། As long as ཁྱོད་རང་ཚོ་གི་ང་ཚོ་གི་ཆབ་སྲིད་ཀྱི་དབང་དེ་སྐོར་ལ་ལག་མ་ཆགས་ན་ཁྱོད་ཚོ་ཁ་ཆེ་བྱས། ར་ར་ར་ར། ཕྱི་རྒྱལ་གྱི་ལོ་རྒྱུས་ག་ཚོད་ཚོང་རྒྱག་ནས་ཚོང་ནག་པོ་རྒྱག་ནས་རྒྱག་རེད་རེད། དེ་རེད་མི་ལ་རང་དབང་དངོས་གནས་སྟེར་བ་ད་ལྟ་རེད་བ། རེད་ཤག་ད་ཡང་རང་དབང་ལབ་ན་ཡང་འདྲ་མི་འདྲ་ཡོད་ད་ཡང་དེ་ཤག་ད་རང་དབང་ལབ་དུས་ཙམ་པ་རང་འདི་ཨི་ལོན་མཱ་སི་ཀི་ཊུ་ཝི་ཊར་ལ་ཁ་ཆེ་འདུག་ད་དེ་དངོས་གནས་རང་གི་རང་དབང་སྤྲད་ཀྱི་འདུག་བསམ་གྱི་འདུག་དངོས་གནས་ད་དྲི་བ་ལྗིད་ཁོག་ཆེན་པོ་རེད་ད། ད་this is ད་ངས་དབྱིན་ཇི་སྐད་ཤོད་ཀྱི་འདུག་དགོངས་དག་ད་ཡིན་ནའི་this is མ་དབྱིན་ཇི་སྐད་རྒྱབ་ན་འགྲིག་རེད་ད། It's okay. Yeah, of course. Okay, I think ད་གང་ཞིག་རང་དབང་སྐོར་ལ་freedom of speech is, you know, དཔེ་རྩ་ཆེན་པོ་རེད་རོ། ཡིན་ན་freedom of speech does not mean ད་ཡང་ཚད་ཅིག་ཡོད་ད། There's a boundary, you know, you can't cross. ར། ཨ་ནི་མཚམས་མཚམས་ད་ང་འདྲ་བོ་བྱས་ན་ད། ཨ་རི་གི་White House མདུན་ལ་སླེབས་ར། Biden, you suck. F you འདྲ་བོ་ལབ་ན་ཡ། ང་ཅི་གོ་ད། ར་ར་ར། ད་that's freedom of speech. ར། ད་གལ་སྲིད་ང་འདྲ་བོ་བྱས་ན། གལ་སྲིད་འདི་འདྲའི་སྐབས་སུ་ལ་བའི་ཌེན་གྱིས་ཨོ་ང་ཨོ་ཕེན་བྱས་སོང་ད་ང་འོ་དེ་ལ། དེ་སོང་ད་སུ་ནི་དེ་མེད་ལ་བའི་ཌེན་ངུ་དེ་ན་ནི་ཁ་ཆེ་ད་དེ་རང་freedom of speech ཆགས་རེད་མ་རེད། ཨོ་ད་དངོས་གནས་ད་གལ་སྲིད་ང་ལ་ངེད་ཀྱི་ལ་ནས་རོ་ཨ། ཁོ་ཚོ་ཡིས་ང་ལ་ཅིག་ཅིག་ཁ་ལ་བི་རྒྱ་རུ་བཏང་ཁྱོད་ཨེ་ཆེ་མོ་ཅིག་threat དུ་བྱས་ན་ང་it's infringing ལབ་དགོས་ད། ངེད་ཀྱི་རང་དབང་གི་ད་ལ་གནོད་གོ་རོ་འཕྲོག་གོ་རོ། རེད་རེད། འདི་གཅིག་བྱས། ད་ཡང་ཁ་ཤས་ཀྱིས་ཕྱོགས་སྡུག་སར་བཏང་ན་ཡང་ད་རྒྱ་ནག་བྱེད་པ་དེ་དཔེ་ནོར་འཁྲུལ་བ། ཁྱོད་འདི་ཐབས་ལོ་ཆོག་གོ་མེད་ལབ་བྱོས་ར། ཁྱོད་འདི་ལ་ཆོག་གོ་མེད། ཡིན་ནའི་གལ་སྲིད་ད་ང་འདྲ་བོ་བྱས་ན་ཊམ་ཊུ་ཝི་ཊར་ནང་ལ་ཡོད་ན་ངས་བསམ་ན་ཁོ་it's his right. ཊམ་ལ་གོ་སྐབས་སྤྲད་དགོས་རེད། ར། ཡིན་ནའི་ཊམ་གྱིས་ད་སྐད་ཆ་དཔེ་གཞི་རྩ་མེད་ཀྱི་རྫུན་མ་བཤད་དེ་ཡང་ཁ་འདི་དེ་གནས་ཚུལ་སྤེལ་ཆོག་ཡ་ཡོད་མ་རེད། ད་གལ་སྲིད་འཛམ་བུ་གླིང་ལེབ་ལེབ་རེད་ལབ་ན་འདི་གནས་ཚུལ་འདུག་དངོས་གནས་མ་རེད་བ། གནས་ཚུལ་ད་འདི་ཧ་མ་ད་ཡང་ནང་ཆོས་རུ་འབྲེལ་བ་སླེབས་འདུག་ད་ཡང་དགོངས་དག་ཡང་ཁ་ཤས་འདུག་ཡང་སྐབས་སུ་flat earth ཡོད་ངེས་ཡོད་རེད་ལབ་མཁན་པད་ཁོང་སོ་སོ་གསུམ་པ་རྩེ་གཅིག་གི་བི་ལིབ་བྱེད་མཁན་དང་ཡང་ཁོང་ཚོ་འདི་ཡང་ཁོ་རང་ ཁོ་ཚོ་རེད་ད་འདི་དངོས་གནས་འོ་དེ་ལ་འདི་ད་ང་ཚོ་གི་freedom of speech ལབ་དེ་དངོས་གནས་ཨ་རི་ནང་ལོགས་ད་ལས་སླ་མ་རེད་དེ། ཨ་རི་གི་བཅའ་ཁྲིམས་ནང་ལོགས་ལ་དོན་ཚན་དང་པོ་དེ་freedom of speech ཡིན་ལབ་འོ་ད་འདི་ག་ཞིག་རྩ་ཆེན་པོ་རེད་བ། So freedom of speech does not mean you have right to say everything. ཁ་ལོ་ད་སྨྲ་བརྗོད་རང་དབང་དེ་ཡང་ཚང་མ་ད་ང་ཚོ་ད་ཨོ་ཁེ་ང་ཚོ་སྤྱི་ཚོགས་ནང་ཆ་བཞག་ཡིན་ན་ད། ད་སྐྱབས་མགོན་རིན་པོ་ཆེ་ལ་སྐྱོན་འཛུགས་བྱེད་མཁན་ཡིན་དོ། ར། ནུབ་ཕྱོགས་ཀྱི་ལྟ་བ་འཁྱེར་ཡོང་བྱས་ང་ཚོ་སྨྲ་བརྗོད་རང་དབང་མི་འདུག་ལབ་ད། ད་དེ་ཡང་རྦད་དེ་ནོར་བ། ར། ད་ལྟ་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་ན་ད་མི་ཁ་ཤས་འདི་མིག་དཔེ་བཤད་ཐའི་ལེན་ལ་རྒྱལ་པོ་ལ་ཡོད། སྐྱོན་འཛུགས་བྱེད་ཆོག་མ་རྒྱལ་པོ་ཆེན་བཙོན་ཁང་ནང་འདུག་ཐའི་ལེན་ལ་ཕལ་ཆེར་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་དང་དེ་འདྲའི་ཊེ་ཊུ་འདྲ་བྱས་ན་བཙོན་ཁང་ནང་འགྲོ་ཡ་ད་ཨིན་ཇི་དཀར་པོ་ཚོ་ཡོད། ཅིག་གཏམ་ར་ཅིག་ད་བྱས་ཙང་འོ་དེ་མཚམས་མཚམས་འོ་དེ་ང་ཚོ་གཟབ་གཟབ་བྱེད་དགོས་འདུག་སྨྲ་བརྗོད་རང་དབང་དེ་ནུབ་ཕྱོགས་ཀྱི་ལྟ་བ་དེ་བོད་པའི་སྤྱི་ཚོགས་ནང་ལ་ཡང་བསམ་བློ་བཏང་ནས་བྱེད་དགོས་འདུག་ཡིན་ནའི་ད་ང་ཚོ་ནུབ་ཕྱོགས་སྐོར་སྐད་ཆ་བཤད་དུས་ཨི་ལོན་མཱ་སི་ཀིས་བྱེད་དགོས་དེ་ཚང་མ་ང་ཕལ་ཆེར་ང་རྒྱབ་སྐྱོར་ཡོད། སྤྱིར་བཏང་གི་གལ་སྲིད་ང་མ་དགའ་ཅིང་མ་དགའ་མཁན་ཅིག་གིས་ངེད་ཀྱི་སློབ་གྲྭ་ལ་སྐད་ཆ་བཤད་ག་སླེབས་ན་ང་རྒྱབ་སྐྱོར་ཡོད། ར། ཡིན་ནའི་གལ་སྲིད་ཁོ་ཡང་ཆབ་སྲིད་ཀྱི་ལངས་ཕྱོགས་ད་ང་ཚོ་དཀར་པོ་དཀར་པོ་ག་ད་ཡག་ཤོས་ཡིན། White supremacy དེ་བ་ཡིན་ན་དེ་བསམ་བློ་བཏང་བ་ད། ད་ཅིག་ཚད་ཅིག་ཡོད་ད། རེད་རེད། ད་ཅིག་ལྟ་བ་ལངས་ཕྱོགས་ལོགས་ཀ་ཅིག་ཡིན་པ་མ་ཟད་ད་གལ་སྲིད་ལྟ་བ་ལངས་ཕྱོགས་དེ་མི་ལ་གནོད་སྐྱེལ་མི་ལ་བརྙས་བཅོས་བྱེད་མི་ལ་ཅིག་ག་ལབ་དགོས་རེད་མི་བསད་ཐུབ་ཡ་ད་violent intention ཡོད་ན། ད་འདི་ཁག་པོ་རེད། ངས་ནི་སློབ་གྲྭ་ནང་ལོགས་ལ་ཁ་ཤས་ཀྱིས་འདི་བེད་སྤྱོད་བཏང་གི་འདུག་དཔེ་ཁྱེད་ཚོ་ད་ང་སྔོན་མ་2008་2013བར་ཀོ་ལེཇ་འགྲོ་དུས་ང་རང་དཔེ་ཁྱེད་ཚོ་གཏོང་། དེང་སང་མང་ཆེ་འདི་རེད། ང་ཚོ་ད་back to འདི་རེད། ཆབ་སྲིད་རེད། ཨ་རི་ཆབ་སྲིད། ཨ་རི་གི་ཀོ་ལེཇ་མང་ཆེ་ལི་བྷི་རལ་རེད་ལབ་ད། མང་ཆེ་ཌེ་མོ་ཀྲེ་ཊི་ལྟ་བ་གུ་ཡངས་པོ། མཚམས་མཚམས་རི་པབ་ལི་ཀན་མི་དེ་འདྲ་སླེབས་ན་སྐད་ཆ་བཤད་བཅུག་རོགས། ཡང་སྐད་ཆ་བཤད་དེ་ཚད་འདི་ཧ་གོ་ས་མཚམས་འདི་དཔེ་ས་མཚམས་འདི་མ་སྐྱེལ་ན་འགྲིག་གོ། ཡང་ད་ཉི་མ་ཁ་ཤས་ལེགས་དང་ཧིཊ་ལར་ག་འདྲ་ཡར་ལངས། ར་ར་ར། ཁོ་དམག་གི་དམ་ཡར་ལངས་ར་ནི་ག་ལེ་ག་ཁོ་མི་ག་ཚོད་བསད། རེད་རེད་རེད། ད་ཡིན་ནའི་ད་འདི་ལས་སླ་ཡོད་མ་ད་ངས་ད་ག་སེ་སྐད་ཆ་རོབ་རོབ་སེ་འདྲ་འགྲོ་རེད། རེད་ཤག་ང་ཨི་ལོན་མཱ་སི་ཀི་ཕེན་ཡིན་ད། ང་དེ་ཁོ་གི་བློ་ཁོག་ཆེན་པོ་ཐོག་ནས་ཊུ་ཝི་ཊར་ཉོ་དུས་མི་མང་པོ་ཅིག་ཕུད་སོང་། དེ་དུས་ཁོ་རང་གི་བསམ་བློ་ཡག་པོ་རང་ཡིན་ཅེས་ཁོ་རང་ལོས་ད། ང་ཚོ་མི་1000ཡོད་ཡིན་ནའི་ལས་ཀ་མང་ཆེ་མི་500བྱེད་རུང་500གཞན་པ་དེ་ག་རེ་ད་འགྲོ་སོང་ཐེ་བ་རེད་ལ་ཤོ་ཕུད་ལ་བཏང་སོང་། ང་ཁོ་བྱས་ནས་མི་འདིར་མི་ཚང་མ་ཡ་བློ་ཁོག་སྐྱེ་ཅོ་ད་ལྟ་རང་ཁ་སང་ཛ་ཀར་བར་གི་ལབ་སོང་ད་ངས་གཅིག་ཀློག་ཡིན། ཨི་ལོན་མཱ་སི་ཀི་ཁོ་གི་ད་འགོ་བཙུགས་ནས་ད་ཅིག་གོམ་པ་དང་པོ་བརྒྱབ་ནས་མི་ཚང་མ་བློ་ཁོག་སྐྱེ་ཅོ་ཨ་ལས་ད་ང་ཚོའི་ད་ཀོ་ཝིཌ་སྐབས་ལ་ང་ཚོ་ཧ་ཡར་མང་གྱོང་མང་པོ་རག་ཤག་འགྲོ་སོང་ཐེ་བ་ཚོ་མི་ལས་མི་ད་ཨེ་ཕི་ཤན་སི་ལབ་ར། མི་ཉུང་བ་བྱས་ལས་ཀ་མང་བ་བྱས་ཏེ་ང་ཡིན་ན་མ་ཞག་པོ་མཐོང་གི་ང་འགྲོ་ཆ་ང་འགྲོ་སོང་ན་ར། 2022ག་ཅིག་ལོ་མཇུག་འདི་ར་ད་ངའི་next year ལ་དེ་དཔེ་it's gonna be a big thing ལ་ཡོད་ར། འདི་ཅི་ཡ་ཆགས་མ་སོང་ར་རྦད་དེ་ཁོ་རང་expectation ཅི་ཡ་མི་འདུག་ཅིག་ཡ་འདི་ཆགས་ཡ་ཅག་ད་ང་ངས་མ་ཕི་ལ་དུས་ཙམ་མེ་ཊ་ཝར་སི་ནི་མེ་ཊ་ཝར་སི་དེ་དཔེ་ཆེན་པོ་ཆགས་ཀྱི་རེད། ཨོ་ཝེབ་ཐྲི་དེ་དཔེ་ཆེན་པོ་ཆགས་ཀྱི་རེད། ཀྲིབ་ཊོ་དང་NFT དེ་ཚོ་དཔེ་ངན་པ་ཆགས་ཀྱི་རེད་ལབ་ཡ་ར། ཡ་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 ཡ། འདི་ཚོ་ཚང་མ་རྦད་དེ་ཁོ་རང་གོ་ཡ་ཚོར་ཡ་མི་འདུག་འགྲོ་ཆགས་ཐོབ་རྒྱག་སྐབས་ཀྱི་AI ག་ཞིག་དེ་ཞུ་ལས་སོང་། མ་ད་ལྟ་ཡང་ཉེ་ཆར་རང་ChatGPT ཡང་ཧོབ་ཏེ་མེད། ཨབ་ས་རོ་ཤི་ལས་ས་ད་ཧོབ་ཏེ་མེད་ChatGPT ཆེན་པོ་རུ་ཆགས་ཡོད་པ་ད་ལྟ། ཡིན་ནའི་ཁྱེད་རང་ལབ་ཀྱི་འདུག་མེ་ཊ་ཝར་སི་ལབ་ཀྱི་ད། ཁོ་ད་དངུལ་ཞུ་ལུགས་སོ། ར། ཡིན་ནའི་དེ་ད་འདི་ར་མིག་ལ་ག་རེ་འདུག་འདུག་ར། ཀུ་ཨེ་སི་ཊི་ལབ་དེ་དང་དེ་དངོས་གནས། ཡ་འོ་དེ་ད་ལྟ་གཅིག་སྔ་དྲགས་མི་འདུག་བསམ་གྱི་འདུག་ཨ་ནི། ད་ལྟ་གཞན་པ་ག་རེ་ལབ་ས་ཀྱི། དེ་cryptocurrency འདྲ་བོ་དང་NFT འདྲ་བོ་ཅིག་ཡོད་ར། དེ་ལྟར་Web3 technologies དེ་ཚོ། Web3དེ་ང་དེ་དངོས་གནས་ཧོབ་ཏེ་མེད་ཆེན་པོ་ཆགས་རེད་བསམ་གྱི་འདུག་Web3། Blockchain technology. ར། དྲང་པོ་བཤད་དོ་ར་ཉི་མ་1980s་དེ་ལ་ཨིན་ཊར་ནེཊ་ཤི་བ་ཧང་སང་ཡོད་མ་རེད་ད། ཨི་མེལ་ད་ང་ཁྱོད་ས་ཕ་གི་ཇ་པན་དེ་བ་དེ་ད་ང་ས་ཕ་གི་ཅི་ལི་དེ་བ་ཡོད་ད་འཛམ་བུ་གླིང་བེད་ལོག་འཛམ་བུ་གླིང་གཅིག་ན་ས་ཆ་བེད་ཐག་རིང་པོ་དེ་ཁྱོད་ང་ལ་ཧའི་ལ་གཅིག་བཏང་ད། ང་འབྱོར་ད། ར། ང་ད་ཧང་སང་དེ་ད། རེད་རེད། ད་ད་ལྟ་ང་ཚོ་བི་ཌི་ཡོ་ད་པར་རྒྱག་ཡ་དང་བརྙན་ཐུང་ག་ལ་བ་ད་སྐད་ཆ་བཤད་དུ། གནས་ཚུལ་ལས་ད་ལྟ་ལོ་ག་ཚོད་ལོ་15་20་ནང་རེད། ར་ར། ད་ངས་བསམ་ན་ང་རང་གི་Blockchain technology དང་NFT non-fungible token ལབ་ནས་རེད། Web3ལབ་ཡ་དེ་ག་རེ་བྱུང་སྲིད་ཀྱི་མེད་དེ་ང་ཧ་གོ་མི་འདུག་ཡིན་ནའི་ལོ་15་20་ནང་གཅིག་ཆགས་ཀྱི་བསམ་གྱི་འདུག་ད། ང་ཚོ་སྤུ་གུ་ལབ་ནས་ང་ཚོ་སྤུ་གུ་ཕོར་ཐོ་འགྲོ་ཆ་དེ་Web3དེ་ཨོ་ཆགས་ཀྱི་རེད་བསམ་གྱི་འདུག་ར། ད་ངས་མང་པོ་ཁྲིད་སོང་། དང་པོ་ཞིག་ལ་ཨིན་ཊར་ནེཊ་དང་པོ་འགོ་ཚུགས་དུས། དེ་ཁ་རེ་མགྱོགས་པོ་བྱས་མི་འདུག་ད་བི་ཌི་ཡོ་ག་རེ་བཏང་བ་ཉི་མ་བི་ཌི་ཡོ་བཏང་ཡ་དཀའ་ལས་ཅིག་ཡོད། ལོ་100ལ་ནས་ད་ཆུ་ཚོད་1་འགྲོ་དགོས་ར་བ་བི་ཌི་ཡོ་ཅིག་ཅིག་ཌའུན་ལོཌ་བྱས། ད་དེང་སང་ད་ཅིག་ཨིན་ཊར་ནེཊ་མགྱོགས་དྲགས་ད་ལྟ་ཨིན་ཕ་ར་སི་ཊྲག་ཅར་དེ་སླེབས་ཡོད་མ་རེད་བསམ་གྱི་འདུག་ངས་Web3། རེད་རེད། དེ་ནས་Web3དེ་ཉིད་ལ་ས་ཆ་ཚང་འགོ་ཚུགས་མི་འདུག་ཡིན་ནའི་Blockchain technology གི་ཨིམ་པི་ལི་ཀེ་ཤན་ལབ་དགོས་རེད་ཀྱི་ཁེ་ཕན་དང་པོ་ཊེན་ཤལ་དེ་དཔེ་ཆེན་པོ་འདུག་རེད་རེད། ད་རང་གི་ལབ་ཡ་དེ་ད་རང་རེད་ཤི་དེ། ང་ཡང་ད་རང་བསམ་གྱི་འདུག་ར། Blockchain technology བརྗོད་ར་ད་distributed ledger ལབ་ཡ་ད། ལེ་ཇར་ཡ་ཡ། ཅིག་ག་ལབ་དགོས་རེད། Decentralized distributed decentralized network བྱེད་རྒྱུ་དེ་ར། འདི་ང་ཚོ་ཅིག་ཡོད་རེད། ད་ང་ཚོ་ཅ་ལག་ཅིག་ཡོད་རེད་ར། འདི་པ་ཝར་འདི་ག་རེ་བྱེད་ཡ་ཡོད་མེད་ལབ་ཡ་འདི་ཧ་མ་གོ་བྱེད་ར། མི་ཚོ་ག་རེ་བེད་སྤྱོད་ག་རེ་བྱེད་དུ་བེད་སྤྱོད་བཏང་གི་རེད་ལབ་ཡ། ད་ཁོང་ཚོ་ཡུ་སི་ཀེ་སི་གཅིག་རག་ཡོད་རེད། ད་དངོས་གནས་ཌི་ཇི་ཊལ་ཀ་རེན་སི་བཟོ་ཡ་འདུག་ལབ་ཡུ་སི་ཀེ་སི་གཅིག་རག་རེད་ད། ནི་མེ་བི་ཌི་ཇི་ཊལ་ཨར་ཝོརཀ་དེ་ཚོ་ཅིག་བཟོ་ཡ་འདུག་ལབ་ནི་ད་ང་ཚོ་NFT སླེབས་ར། འདི་མ་ཡིན་པའི་ནི་ཡུ་སི་ཀེ་སི་ག་རེ་འདུག་ད་ང་ཚོ་ག་ཝར་ནན་སི་ལ་བེད་སྤྱོད་དེ་ནི་ཡང་མིན་ན་ཅིག་ག་ལབ་དགོས་རེད་ད། ཡུ་སི་ཀེ་སི་གཞན་དག་ག་རེ་འདུག་མི་འདུག་ང་ཚོ་ད་ལྟ་གཉིས་མིན་ཡིན་ས་ར་ཕར་ཞིག་དེ་འདྲ་ཅིག་རེད། ངས་ཐག་རིང་པོ་འགྲོ་མ་རེད། ངས་ཀྱི་དེ་ཁྱེད་རང་གཅིག་མ་མི་ཚང་མ་གི་ཁ་ལ་གོ་བ་ལེན་ཐུབ་ཡོད་ཀྱི་རེད། ཐག་རིང་པོ་ཞེ་དྲག་འགྲོ་མ་རེད། ང་ཉི་མ་ཐེངས་མ་གཅིག་གཉིས་བྷ་སི་ཀེ་བོལ་འགྲོ་ད་ད་ག་ལྟད་མོ་རུ་ལྟ་འགྲོ་ར་ཊི་ཀེ་ཊི་ཉོས་ར། ཊི་ཀེ་ཊི་ཉོས་དུས་དཀའ་ངལ་ཆེན་པོ་རེད། ད་གལ་སྲིད་ངེད་ཀྱིས་ཁྱོད་ལ་ཊི་ཀེ་ཊི་བཙོང་བ་ད། ངེད་ཀྱི་ཨེབ་ནས། Oh, this is the QR code, your online digital copy. ཁྱོད་ལ་བཙོང་བ་ད་སྒོར་མོ་100ད། ང་རང་སྒོར་མོ་30ལ་ལའིན་འདི་ནས་ཉོས་ད། དངོས་གནས་ང་རང་ཡིན་ང་ཁེ་བཟང་བཟོས་བ་ར། ད་ཁྱོད་ལ་བཙོང་། ང་མི་གཞན་པ་ཚོ་བཙོང་ན་འགྲིག་གོ་ར། QR code དེ་ང་བཙོང་ན་འགྲིག་གོ་ར། རེད་རེད། ངེད་ཀྱིས་ད་ནག་པོ་ཚོང་རྒྱག་གོ་ད་ཁྱོད་སྡུག་ཅག་བྱེད་ད། ཡིན་ནའི་ངེད་ཀྱིས་ཨེ་འདྲ་མང་པོ་བྱས་ན་ཊི་ཀེ་ཊི་བཙོང་ངེས་འདུག་ལབ་ར། ཨོ་ཁེ། ཁྱོད་ཀྱི་ཊི་ཀེ་ཊི་ཚང་མ་མི་མང་པོ་ཚོས་ཀམ་པི་ལེན་བྱས་ཁྱོད་སྐྱག་བྱེད་ལབ་ར། ད་ཡིན་ནའི་བྷ་ལོག་ཅེན་འདི་ག་རེ་བྱེད་ལབ་ན་ང་ལ་ད་ཁོ་ཚོ་གི་བེད་སྤྱོད་བཏང་ཡ་འགོ་བཙུགས་ཡོད་རེད་ལབ་ན་འགོ་བཙུགས་ཀྱི་རེད་ལབ་ཀྱི་འདུག་ད་དཔེ་སྙིང་རྗེ་མོ་ར། ད་གལ་སྲིད་ཀམ་པ་ནི་དེ་གི་ད་བྷ་སི་ཀེ་བོལ་ཊིམ་ཡིན་ནའི་རེད། ད་ང་ཚོ་གཞས་སྣ་བཏང་མཁན་སྐད་གྲགས་ཆེན་པོ་ཞིག་རེད་ད། ཁོ་ཚོ་གི་ཊི་ཀེ་ཊི་100བྷ་ལོག་ཅེན་བེད་སྤྱོད་བཏང་ནས་ད་NFT ལབ་ནས་བྷ་ལོག་ཅེན་བེད་སྤྱོད་བཏང་ད། ཡིན་ནའི་100དེ་ཡོད་མི་གཅིག་མ་ཞིག་ལག་པ་འཆང་ཆོག་གི་མ་རེད། ངས་ཁྱོད་སྟེར་ད། ཁྱོད་གཅིག་སྟེར་ཚར་ན་ད་མི་གཞན་པ་སྟེར་ཆོག་གི་མ་རེད། ད་རང་འགྲིག་ཏོ་ཡ། ར། ཁྱོད་ང་ཊི་ཀེ་ཊི་གཅིག་ཉོས་ན་ང་ཡིད་ཆེས་ཧ་ལམ་གཉིས་སྐྱེ་བོ་གཅིག་ཁུར། ད་ང་ཡང་ཤོག་གུ་གཅིག་ཁྱེར་འགྲོ་ད། ད་གལ་སྲིད་རྙིང་པ་འགྲོ་ཡོད་ང་རྙིང་པ་འགྲོ་ཉོས་ཊི་ཀེ་ཊི་ཉོས་མི་གཅིག་ཉོས། ད་ཕ་གིར་སླེབས་ད། Oops, sir, someone's already here ལབ་ན་ང་གཅིག་ར་ར། འོ་དེ་བྱས་ཨ་ནི་མཚམས་མཚམས་ཁ་ལོ་རེད། ང་ཚོ་ད་མོར་གེཇ་འགྲོ་ད་ཁང་པ་འགྲོ་ཉོས་མོ་ཊ་གསར་པ་འགྲོ་ཉོས་བྱས་ན། གལ་སྲིད་པབ་ལིག་ཌིས་ཊི་བྷིའུ་ཊེཌ་ལེ་ཇར་ཡོད་ན། ཨོ་ཚེ་ནོར་བུ་ཁྱེད་རང་ང་མོ་ཊ་བཙོང་ཡ་ད་ང་ལོས་ལ། ཨོ་ཁྱོད་མོ་ཊ་ད་ཏིས་ཏིས་བཏང་བྱས་ནས་གལ་ཆེ་མ་ཟ་བྱས་ལ། ད་ང་ཁྱོད་སྐད་ཆ་དེ་ཡིད་ཆེས་གོ་གི་ཡིད་ཆེས་སླེབས་འོ་ར། ད་ཁྱོད་ད་ཚོང་པ་ཡིན་ན་ག་རེ་ལབ་ལབ་ར། ངེད་ཀྱིས་ད་གལ་སྲིད་ང་ལ་ཌིས་ཊི་བྷིའུ་ཊེཌ་ལེ་ཇར་ཡོད་ན། ཨོ་ཚེ་ནོར་བུ་མོ་ཊ་དེ་ཨེག་ཅུ་ལི་ཁོ་མི་གཞན་པ་ཅིག་ཉོས་ཤག་ཁོ་པཱ་ལགས་ཀྱིས་ཡིན་ན་སྤུན་ཀྱག་ཅིག་སྤྲད་ཤག་ཁོ་གིས་འཁོར་ལོ་400བརྗེ་པོ་རྒྱག་ཤག་ཨོ་ཁོ་དེར་མང་པོ་བརྡབས་ཤག་ལབ་ཚང་མ་སྟོན་ཡོད་ར། དེ་སུབ་ཡོད་མ་ར། ཁྱོད་སུབ་ཐུབ་མ་ར། ར་ར་སུབ་ཐུབ་མ་ར། ཡིན་ནའི་ཡང་དེ་བཟང་སྤྱོད་ནས་ལབ་ནས་ད་རྒྱ་གར་ཚང་པས་ཡང་ཁ་ཤས་སྡུག་ཅག་བྱས་ཚུལ་ད། ར་ར། ཨ་ལོ་རེད། ང་འགོ་བཙུགས་མི་འདུག་ཌརཀ་ཝེབ་དང་དེ་གཞུང་གི་ད་དེ་གཞུང་གི་ཞེ་དྲག་ཚ་ཤོས་འདིར་ད་དེ་ཁོང་ཚོ་གི་ཨེ་ཁའུན་ཊ་བི་ལི་ཊི་ལབ་ནས་བི་ཟི་བི་ལི་ཊི་དེ་མི་འདུག་དེ་ཁ་ལོ་རེད། ཁ་ལོ་ད་ག་ཝར་ནན་སི་ལབ་ཡ་དེ་ཚོ་ད་ཁྱེད་རང་ལབ་པ། གཞུང་ལ་ཨེབ་ལི་ཀེ་ཤན་མང་པོ་འདུག་བསམ་གོ། དེ་ནི་ལའིཀ་ཨ་རུ་ཕྱིན་ན་ཝོཊ་འགྲོ་ཝོཊ་བླུག་ཡ་འགྲོ། ཨོ་ད་ག་རང་ད་དེ་ལས་ལོ་ཡོད་མ་ཐང་ང་ཚོ་ཁོ་ཚོའི་ར་ཡིན་ནི་མི་གཞན་པ་ཚོ་ག་ཚོད་དེ་སི་ཀྱང་ར་ད་དེ་དེ་དུ་ཅིག་ལི་ར་ཝོཊ་བླུག་ཡ་འགྲོ་ངའི་བསམ་གོ་ར། ད་ཝོཊ་བླུག་ཡ་དེ་པེག་ཌི་ཇི་ག་ལ་འོ་རེད། ད་ཨོན་པེ་ཨི་ཝོཊ་བླུག་ཡ་ཅིག་ཡོད་ར། དེ་ང་ཚོ་དེ་བློ་ཀ་ཆེན་དེ་གི་པེ་དེ་ཁོ་རང་དེ་ཝོ་ཊིང་ཕོ་ལོར་འགྲོ་ས་ཁོ་རང་མེད་ར། རེད་རེད་རེད། ཨ་ནི་སློབ་གྲྭ་དེ་ཚོ་ལ་ཡིན་ན་དཔེ་འགྲོ་བྱས་ཤིག་ན་སློབ་གྲྭ་དེ་ཚོ་གི་རི་ཛལ་འགྲོ་དང་གྷི་རེ་ཌིང་དེ་ཚོ་ཉར་ཡ་འགྲོ་དང་ད་ཡུས་ཀེ་སི་དུ་མང་པོ་ཡོད། ད་ད་ལྟ་མི་དེ་ཚོ་ག་འདྲས་བཏང་དགོས་མེད་ག་དུས་བཏང་དགོས་མེད་དེ་ཚོ་འགྲོ་སླེབས་མེད་ཡིན་ས་ར། ང་ཚོ་གཅིག་ལྟ་དུ་ང་དེ་ཆ་ཚང་དུ་འགོ་ཚུགས་མེད་ནི་ཁ་ཤས་ད་དེ་ཡིན་ས་ད་ཨིན་ཕ་སི་ཊྲག་ཅར་ཡིན་ས། རེད་རེད། དེ་ལ་ཞུ་དེ་གོ་དོ། ག་ལ་བ་རེད། ཀམ་པུ་ཊར་གྱི་འཕྲུལ་ཆས་ཀྱི་གློག་ལ་ད་ས་ཆ། Computational power མང་པོ་གོ་དོ། རེད་རེད། ད་པབ་ལིག་ལེ་ཇར་དེ་སུས་ད་this is peer based རེད་ལབ་པ་རེད་ནི་སུས་ཉར་བ་རེད་ནི་དེ་that's the beauty, right? ཁྱོད་རང་གལ་སྲིད་ཀམ་པུ་ཊར་ཅིག་གི་ཡོད་རེད། ངེད་ཀྱི་བེད་སྤྱོད་དེ་བཏང་གོ་རེད་ནི་ཁྱོད་ཀམ་པུ་ཊར་བརླག་ན་ཡིན་ནི་ཅིག་བརླག་ཡ་ཡོད་མ་རེད། ཡིན་ནི་ང་ཞེ་དྲག་འགོ་ཚུགས་མི་འདུག་ཡིན་ནི་འདི་ཝོ་ཊིང་ལབ་ན་ད་འཇིགས་པ་ཆེན་པོ་ར་ཡིན་ནི་དང་པོ་ཆུང་ཆུང་ཅིག་ནས་འགོ་བཙུགས་ཡོད་མེད་འགྲོ། ཡིན་ནི། རེད་རེད་རེད། མ་ཡིན་ནི་ཁྱོད་རང་ལ་ཡོད་དེ་བོ་རེད་ལ་སོང་། ང་ད་ཅིག་རེ་བ་ཆེན་པོ་རེ་བརྒྱབ་ཡོད། ཡིན་ནའི་ད་ཡིན་ལོ་བོ་ཡོད་མེད་འགྲོ། ང་དེ་དེ་ཚོ་འདི་ལས་མང་རེ་ཨ་ཀར་ཅིག་ལ་ན་ང་ཚོ་ད་མེ་ཊ་ཝར་སི་ཡ་མེ་ཊ་ཝར་སི་དེ་མེ་ཊ་ཝར་སི་དེ་དཔེ་ནག་འགྲོ་རེད་འདུག་ད་ར། ཁ་ཅིག་ལ་ན་ཅིག་སོ་སོ་དཔེ་དེ་ཨལ་ཊར་ཨི་གོ་ལབ་མ་རེད་ད། སོ་སོ་མ་ཡིན་པ་ཅིག་བྱས་ནས་ར་འགྲོ་ཡ་ཡོད་ར་འཛམ་གླིང་གཞན་དག་ཅིག་ནང་ལ། འདི་ཡག་པོ་ཆགས་སོང་ན་ར་ནི་དཔེ་དེ་སོ་སོ་གི་ང་མི་འདི་འདྲས་ཡོད་ན་ལུགས་འདི་འདྲས་ཡོད་ན་ངས་སྐད་ཆ་འདི་འདྲས་བཤད་ཐུབ་ཡོད་ན་ལ་བརྗོད་ར། འདི་འདྲས་འདྲ་བོ་ཅིག་སོ་སོ་དཔེ་པར་སོ་ན་ལི་ཊི་ཁོ་རང་ཅེན་ཇི་བྱས་ནས་འགྲོ་ཡ་གི་ད་མི་གཅིག་དེ་མི་སྟོང་ཕྲག་མང་པོ་བཟོ་ཡ་ག་ཅིག་གི་འདི་ཡོད་ར་ད་ཨེག་སི་པི་རི་ཡན་སི། ད་འདི་དངོས་གནས། ད་ང་ཧང་མ་ད་ང་དེ་ཀོན་སར་ཝེ་ཊིབ་ཐིང་ཀིང་ཡོད། ད་ང་ཚོ་ལོ་ཆེར་ཆེར་ཐོན་ར། རེད། གཅིག་གཅིག་གྱོན་འོང་དུ་ར། ད་གྱོན་ར་ད་ང་མིག་སྔོན་ནས་སྐྱོ་བོ་ཡོད་ན་མིག་ཁ་རེ་སྐྱོར་འདུག་ར། རེད་རེད། ཨ་ནི་མ་འོངས་པ་འདི་ད་ལྟ་ཨེ་པལ་གི་འདི་ཨ་ལོ་འདི་ Vision Pro། Vision Pro། ཡ་བི་ཞན་པྲོ་གཏོང་ས། ཨ་མ། 3500་སུས་སྤྲད་ཡོད་ད་ད་ལྟ། 3500་རེད་འདུག་ད་ཡིན་ནའི་ང་ག་རེ་ན་འགྲོ་ཟེར་ལབ་ན། ཁོང་ཚོ་གི་འདི་སྐོར་མི་འདུག་ཀོན་ཊོ་ལར་སྐོར་མི་འདུག་ཨེ་འདྲས་ཏིས་ཏུ་ད་ཡ་བ་གཅིག་དང་ཨེ་འདྲས་འགྲོ་གཅིག་ཆེ་བོ་དང་། ཁྱེའུ་མ་རེད། མཛུ་གུ་འགྲོ་གཅིག་ཆེ་བོ་དང་མཛུ་གུ་འགྲོ་གཅིག་མཛུ་གུ་འདི་རེད། མཛུ་གུ་ད་རང་ ཨ་ལེ་ཨ་ལེ་ཨོ། མཛུ་གུ་ཁྱེད་མང་ཤོས་ག་རེ་ཧ་གོ་གི་འདུག་ལབ་ན་མིག་གི་མུབ་མེན་ཊི་ཧ་གོ་གི་འདུག་ལྟ་གི་མ་ཧ་གོ་གི་འདུག་ཁྱེད་རང་ཚོ་ད། འདི་ངན་པ་རེད། འོ་དེ་ད། ད་འོ་དེ་ད་ལྟ་སྐད་ཆ་གཅིག་འདི་རེད་ཟེར། ཁོ་ཚོ་གི་རྐང་བཙུགས་ནས་ད་གོམ་པ་དང་པོ་དེ་རྒྱག་དགོས་ད། ཁ་ནས་ད་ལྟ་རེ་ཌི་མ་རེད། ད་མི་ཚང་མ་སྙོབ་ཐུབ་མ་རེད་བ། ར་ར་ར་ར། དེ་ནས་དེ་ཊེག་ནོ་ལོ་ཇི་ལབ་དེ་འཕྲུལ་ཆས་དེ་བཏོན། ཨ་ནི་ད་ལྟ་ད་མི་འཕྲུལ་ཆས་ཀྱི་ད་ཅ་ལག་ལག་ཆ་ད་ཨེབ་དེ་བཟོ་མཁན་དེ་ཚོ་ལ་སྤྲད། ཁོ་ཚོས་ཅིག་བསམ་བློ་བཏང་བཅུག་ཡིན་ནི་ང་གཅིག་དེ་བསམ་ད་ཡང་ང་ཚོ་ད་ལོ་10་རྗེས་ལ་ཅིག Virtual reality ལབ་རེད། Augmented reality ཅིག་ཆགས་སྲིད་རོ། Metaverse དུ། ཨ་ནི real world དང metaverse ལ་ལས་ཀ་བྱེད་ག་འགྲོ་གི་རེད་ད། Real world ཁ་ཆེ་བ་རེད། ར་ར། ད་དེ་ཁོ་ཚོ་གི་ང་དེ་ད་ལྟ་སྙོབ་ཐུབ་མི་འདུག་ཡིན་ནི་ད་ང་ཚོ་ཉི་མ་ང་ཚོ་གི་མི་རྒན་པ་ཚོ་ཆ་ལེ་རུ་རྒྱག་ཅིག་ད་ང་ད་ཀམ་པུ་ཊར་ཨོན་དང་པ་སི་ཝར་ཌི་ཅེན་ཇི་བྱེད་ཁག་མི་འདུག་ང་ཚོའི་སྤུ་གུ་དེ་ཚོ་ང་ཚོའི་མེ་ཊ་ཝར་སི་ཆ་ལེ་རྒྱག་ཅིག་ཨ་ནི་ཁྱེད་རང་ཚོ་ག་རེ་མེ་ཊ་ཝར་སི་རུ་བེད་སྤྱོད་བཏང་ཐུབ་མི་འདུག་ད་ང་འོ་དེ་ད་ཐོབ་ཀྱི་ཆོག་གི་ད་ཡིན་ནི་ཡ་འོ་དེ་ཡག་པོ་ཆགས་མ་སོང་། ཡིན་ནི་རེ་བ་ཡོད་ད་ཡ། ར་མ་འོངས་པ་དུས་ཚོད་གཅིག་ལ་རྦད་དེ་དངོས་གནས་ཝར་ཅུ་ཨལ་རི་ཡ་ལི་ཊི་དེ་ག་རེ་ཡིན་རྦད་དེ་རི་ཡ་ལི་ཊི་དངོས་གནས་དེ་ག་རེ་ཡིན་མིན་ཞེ་དྲག་མགོ་མ་ཚོས་ཡ་ཅག་འདི་འདྲས་ཆགས་ཡོད་ལ་ཡི་ད། ཡ། ད་ལྟ་འོ་ད། གོ་ལེ་ད་ལྟ་འོ་ད། འདི་འདྲས་འདི་ལབ་དུས་ཙམ་པ་རང་གི་ག་ས་ང་ཚོ་སི་མུ་ལེ་ཤན་ལ་ཡི་ག་སི་མུ་ལེ་ཤན་ལ་འདི་ཡིད་ཆེས་ཡས། སི་མུ་ལེ་ཤན་ག་འདི། མི་ཚང་མ་སི་མུ་ལེ་ཊི་བྱེད་རྒྱུ་རེད་ལབ་ཡོད་ར། ང་ཚོ་ག་ཅི་འདི་ཧ་ཡེ་བིང་ཅིག་ར། ག་ཅི་ར་ན་ང་ཚོ་གི་དེང་སང་ཡིན་ན་ང་ཚོ་གེམ་འགྲོ་རྩེས་ན་རྦད་དེ་བརྒྱ་ཆ་20་སི་མུ་ལེ་ཊི་བྱེད་ཐུབ་གོ་ར། སོ་སོ་རྦད་དེ་གེམ་འདི་ནང་ཀེ་རེག་ཊར་ཡིན་པ་འགྲོ་ཕིལ་བྱེད་ཐུབ་གོ་ར། ད་སྐད་ཆ་དེ་ད་དེ་བྱེད་གོ། ད་མ་འོངས་པ་ཝར་ཅུ་ཨལ་རི་ཡ་ལི་ཊི་ནང་ཚོ་འགྲུལ་སོང་ན་རྦད་དེ་རི་ཡལ་ལའིཕ་ག་རེ་ཡིན། ཨ་ནི་དངོས་གནས་དྲང་གནས་སོ་སོ་ཝར་ཅུ་ཨལ་རི་ཡ་ལི་ཊི་དེ་ག་རེ་ཡིན་མིན་མགོ་མ་ཚོས་པ་ཅིག་ཆགས་ཀྱི་རེད། ཆགས་ཡོང་དུས་ཙམ་པ་ད་ང་ཚོ་གི་ག་རེ་ཧ་གོ་ལབ་ན་རྦད་དེ་སི་མུ་ལེ་ཤན་འདི་འདྲའི་ཚད་མཐོན་པོ་བྱེད་ཐུབ་ཡོད་པ་ཧ་གོ་གོ་ར། ད་འདི་ འདི་འདྲ་ཡིན་ན་ཨ་ནི་མི་ང་ཚོ་ལས་རྐྱང་གཅིག་གི་ར། ང་ཚོ་ད་ག་ཚོད་ཅིག་ཡང་ཁོ་རང་ཚོ་གི་མུ་བི་འདྲ་བོ་ཅིག་བཟོ་ཤེས་ཀྱི་མེད་ན་ར་ལ། ད་འདི་ཡང་ལྟད་མོ་མང་པོ་ཡོད་དེ། མེ་ཊི་རིག་སི་ལ་འདི་སྐད་གྲགས་ཆེན་པོ་ར། ཨ་ནི་ཁ་ཤ་འདི་མིང་ལ། ཊྲམ་ག་རེ་ཅིག་ལབ་ཀྱི་ཡོད། ཊུ་མེན་ཤོ། ཊུ་མེན་ཤོ་ལབ་ཀྱི་ཡོད་རེད། ཨ་ལས། དེ་ཚོ་གཉིས་ནང་ལོགས་ལ་ཡིན་ནའི་ང་ད་དེ་ཡིད་ཆེས་མེད་དྲང་པོ་བཤད། ད་དེ་ཡང་མེད་པས་དེ་ཡང་ཕི་ལོ་སོ་ཕི་ཀལ་ཞེ་པོ་ད་ཚུལ་ལ་གོ། ར་ཕི་ལོ་སོ་ཕི་ཀལ་དཔེ་རེད་ཤག་ཡོད་ད་རང་དབང་དང་ཨོ་ཊོ་ནོ་མི་ཡོད་རེད་ཟེར་ད། ང་རང་ཡིན་ན་ནང་ཆོས་ཀྱི་ཤུགས་རྐྱེན་ཆེ་དྲགས་ནས་རེད་བ། ཅིག་ཁ་ཐོག་རེད། སོ་སོ་མི་གཅིག་གི་ལས་འབྲས་དང་རྟེན་འབྱུང་གི་ལྟ་བ་དང་ཨིན་ཊར་ཌི་པེན་ཌེན་སི་ལབ་ཤག་ང་ད་སོ་སོ་འབོ་ཤུགས་ཤུགས་ཆེན་པོ་ཕྱིན་ན་རོ། སོ་སོ་གི་ང་ཚོ་ཁ་ལག་རེ་བོད་པ་དེ་ཁ་ས་ཅིག་གི་རྩིས་ལོག་རུ་མཚམས་སུ་སྨན་རྩིས་ཁང་དང་རྩིས་ལོག་རུ་ལྟ་ག་འགྲོ་གི་འདུག་རྩིས་པ། སོ་སོ་གི་ལས་དབང་། ལས་དབང་དེ་གཅིག་ལ་ཁ་རི་ཁ་རི་ཆེན་པོ་གཅིག་གཅིག་གཅིག་ལས་ཤག་ད་ཁ་ཤས་ལས་ད་ཨོ་དེ་ཁྱེད་རང་གི་ལས་རེད་ལས་རེད་དུ་ལས་ད། དེ་ནོར་རེད་དོ། ང་ཚོ་དངོས་གནས་ནང་པ་ཆོས་ཉིད་བྱེད་མཁན་གྱི་དེ་འགོ་ཚུགས་མཁན་འགྲོ་ཆེ་སོ་སོ་འགྲོ་ཆེ་ཡིན་ན་མང་ཆེ་ཧ་གོ་མཁན་དུ་འདུག་ང་ད་རིང་ཅིག་གོམ་པ་ལོགས་ཀ་ཅིག་བརྒྱབ་ན། ཟླ་བ་གཉིས་ཀྱི་ཡོད་ས་ཆ་གཞན་པ་ཅིག་སླེབས་ཚེ་ཅིག་ཡོད་ར་ས་དེ་ནས་འགོ་ཚུགས་ན། ང་དེ་སྐད་ཆ་ཐག་རིང་པོ་འགྲོ་མ་ཤོད་ཀྱི་རེད་བ། ངས་མཚམས་རེ་ཨིན་ཇི་མི་དེ་ཚོ་འགྲེལ་བཤད་ནི་གི་ཡོད། ཨིན་ཊར་ཌི་པེན་ཌེན་སི་དང་རི་ཨིན་ཀར་ནེ་ཤན་སྐོར་ལ་འགྲེལ་བཤད་རྒྱག་པ་ར། ཡིན་ནའང་། ད་གལ་སྲིད་ཁྱོད་རང་ནམ་རྒྱུན་བྷ་སི་ནང་འགྲོ་གོ་ར་ད་ལས་ཀ་འགྲོ་གོ་ད་བྷ་སི་ནང་འགྲོ་ཀོ་ཧྥི་འཐུང་གོ་ར་ད། ཀོ་ཧྥི་འཐུང་ཧོབ་དེ་མེད་བྷ་སི་གར་ད། དེ་གི་རྐྱེན་གྱིས་ཁྱོད་བྷ་སི་དེ་གི་ཡོད། ཀོ་ཧྥི་དེ་ཁྱོད་རང་འོ་ཆུ་ལ་གྱོན་ད། འོ་ཆུ་ལ་གྱོན་ནི་ཡོད། དེ་གི་ཁྱོད་རང་གི་ཉི་མ་གང་ཚ་འཁྲུག་བྷ་ཊར་ཕ་ལའི་ཨི་ཕེག་ཊི། ད་ར། ད་ཡིན་ནི། ད་ཡིན་ནང་ཆོས་ད་ད་ཁོང་ད་ད་ང་ཚོ་ནང་ཆོས་ཐིམ་བསྡད་ར་ནང་ཆོས་ཀྱི་ད་ཤུགས་རྐྱེན་གྱི་བག་ཆགས་དཔེ་ང་ལ་དཔེ་ཁེ་ཕན་དཔེ་ཡོད་ང་དཔེ་བཀའ་དྲིན་ཆེ། ནང་ཆོས་ཀྱི་ག་ལ་ཡོད་ལབ་ན། མི་ཚང་མ་ལ་སྡུག་པོ་མྱང་གི་རེད། སྡུག་པོ་མྱང་མཁན་མེད་ལབ་ན་ད་དཔེ་ཡོད་མ་རེད་ལབ་ན་ལྐུགས་པ་རེད་ད། མི་ཚང་མ་སྡུག་པོ་མྱང་གི་རེད། སྡུག་པོ་མྱང་དུས་གདོང་ལེན་ག་འདྲས་བྱེད་མ་བྱེད་བྱེད་དེ་སོ་སོ་རང་དབང་ལ་ཡོད་དེ་སྐད་ཆ་རྒྱག Suffering, you know, suffering, you can't escape it. དེ་ཨིན་ཇི་ནང་ལབ་ན་ད་ང་དེ་ཨིན་ཇི་ནང་ལ་དེ་ཤེས་ཀྱི་ཁོང་ཚོ་ད་བམ་ཐོག་གི་ད་ཐོ་ར། Suffering, you know, everyone suffers. No one can escape suffering. Right. But གནད་འགག་དེ་ད་but ཡིན་ཏེ། Pain is optional. ར། སྡུག་པོ་མྱང་མ་མྱང་ལབ་རྒྱུ་ར། སོ་སོ་གི་རག་ལས་ད། ད་ང་ཚོ་མི་གཅིག་གཉིས་བྱས་ད་ང་ཚོ་མི་རེད། སོ་སོ་སྤུན་ཀྱག་སྤུན་མཆེད་ངོ་ད་གྲོངས་ཀྱི་རེད། སོ་སོ་ལས་ཀ་གཅིག་མ་འགྲིག་པ་བྱུང་གི་རེད། ད་དགའ་རོགས་དགའ་མོ་ཡིན་ནའི་རེད། གཅིག་གཅིག་སོ་སོ་ངོ་ཤེས་པ་གཅིག་ཡོང་གི་རེད། ཡིན་ནའི་དེ་བསམ་བློ་ཡག་པོ་ཆེན་པོ་བཏང་ཨ་ད་དེ་ང་ཚོ་བསམ་བློ་ནང་པ་བསམ་བློ་བཏང་ནས་ཨོ་ཁེ་ད་དེ་བྱུང་ཚར་རེད། སོ་སོ་གི་ད་ད་ལྟ་ཁྱོད་རང་མཉམ་དུ་སྐད་ཆ་བཤད་ནས་ངེད་ཀྱི་ང་རང་གི་མི་ཚེ་ལ་ནས་ང་རང་གི་ཅིག་མདུན་ལམ་ལ་ནས་ཅིག་ལྟ་གིན་ལྟ་གིན་ཅིག་འགྱུར་བ་ཐེབས་ཡོད། ད་ང་ལྟ་གིན་ལ་ས་ཁ་ཚིག་ལ་ལ་ས་ང་ཚོ་སི་པོ་ཊི་ཕའི་སྐོར་སྐད་བཤད་པ་དེ་ང་བསམ་ཚར་སོང་། ར་ར། ཁྱོད་ང་ད་ལྟ་གུ་གལ་དང་ཛུམ་སྐོར་ལ་ང་ཛུམ་རི་ཀོར་ཌིང་བྱེད་ཀྱི་ལ་ས་ཁྱོད་གུ་གལ་ལ་ཡིན་པ། ད་འདི་གིས་ང་བདེ་ཆེན་དང་བདེ་ཆེན་ཁ་ཐུག་གུ་གལ་རི་ཀོར་ཌིང་བྱེད་ན་དེ་དེ་ད་མཐོང་གི་འདུག་ད། ར་ར་ར། འདི་ཡིན་ནོ། སོ་སོ་ལ་རང་དབང་ཡོད་མ་ཟད་མི་གཞན་པའི་གི་ཤུགས་རྐྱེན་གྱིས་སོ་སོ་འགྱུར་བ་ཐེབས་དང་སོ་སོ་སོ unassimilated། རེད་རེད། Unassimilated ཡིན་ས་ད། ད་ཐ་མ་དེ་ལ་དྲི་བ་གཅིག་འདུག་ར། དྲི་བ་གཅིག་འདུག་རང་གི་ཉི་མ་དེ་ག་འདྲས་འགྲོ་གི་ཡོད་ད། ག་འདྲས་ཨོ། Yeah, ཉི་མ། How's your day look like? དང་པོ་ཤོར་ཕར་ད་ལས་ཀ་དེ་ཞེ་དྲག་ཁག་པོ་ཡོད་མ་རེད། ལས་སླ་པོ་ཡོད་མ་རེད། ལས་ཀ་ཅིག་ལས་ན་མང་པོ་ཡོད་རེད། འདི་དང་མང་ཆེ་འདི་ལ་ག་ལབ་རེད། ང་གི་ཨོ་ཕི་ཤལ་ཊའི་ཊལ་འདི་ཀ་སི་ཊ་མར་སག་སེ་སི་ལབ་རེད། ཡིན་ནའི་འདི་ནང་ལོགས་ལ་འཕྲུལ་ཆས་ཀྱི་ཀམ་པ་ནི་ཅིག་རེད། ཡིན་ནའི་ཀོན་སལ་ཊིང་ལབ་ནའི་འགྲིག་གི་རེད། ད་པྲོ་ཇེཀ་སག་སེ་སི་ཕུལ་བྱས་བྱས་ད་ང་མང་ཆེ་ཆུ་ཚོད་མི་ཊིང་མང་པོ་ཡོད། འཆར་གཞི་སྒྲིག་ཡས་དང་འཆར་གཞི་སྤེལ་འགྲོ་དང་ལས་ཀ་བྱེད། འདི་པི་ལན་འདི་མ་འཆར་གཞི་འདི་མ་ལག་ལེན་བསྟར་ཡས་ད་དེ་ཚོ། གཟའ་ཟླ་བ་ནས་པ་སངས་ཧ་ལམ་ཆུ་ཚོད་8་པ་འགོ་བཙུགས་རེད། ཨ་ལས། ཆུ་ཚོད་5་པ་6་པ་བར་དུ་ལས་ཀ་བྱེད་ཀྱི་རེད། ཨ་ལས། ཉིན་གུང་ཡང་ཆུ་ཚོད་1་ང་དུས་ཚོད་ལེན་ཐུབ་ཅིག་ཡོད། ཆུ་ཚོད་12་ནས་ཕྱེད་ཀ་བར་བར་གུང་སེང་དགོས་དོ། དུས་ཚོད་བར་སེང་དགོས་དོ། ཝིག་ཨེན་ད་ང་ཉོབ་ཏོ་དེ་ཉོབ་ཏོ་ཚ་ཤེས་ཨ་མ་ཊི་ཝི་ལྟ་ཅིག་ཡོད་རྐང་པ་བཀྱག་རེད་རེད་རེད། ཁ་པར་ཡག་པོ་ཟ། ཨ་ནི་བར་བར་དེང་སང་གནམ་གཤིས་ཡག་ཡོད་དུས་ལུས་རྩལ་ཏོག་ཙམ་མང་རྩེ་ཐུབ་ཅིག་ལུས་རྩལ་རྩེ་ན། བདུན་ཕྲག་གཅིག་ལ་ལུས་རྩལ་ཐེངས་མ་གཅིག་གཉིས་རྒྱུག་ཤར་རུ་ལྕགས་རུ་རྒྱག་ཐུབ་ན་ད། ང་རང་གཅིག་ཨེ་ནར་ཇི་མང་རུ་འདུག་མཚམས་མཚམས་ང་རྐང་དུ་ད་ཉི་མ་གཅིག་རྒྱུན་རིང་པོ་ལས་ཀ་བྱེད། ཨ་ནི་ང་ཆུ་ཚོད་ཕྱེད་ཀ་ཡིན་ན་སྐར་མ་20་གཅིག་ཕྱི་ལོགས་མེད་ན་གཅིག་བྱེད་ཐུབ་ཅིག་དཔེ་ཕན་ཐོགས། རེད་ཤག་རེད་ཤག་རེད་ཤག་ སོ་སྤྱིར་བཏང་མང་ཆེ་འདྲ་རེད། ཆུ་ཚོད་གཟའ་ཟླ་བ་ནས་པ་སངས་ལས་ཀ་འགྲོ། ང་བདུན་ཕྲག་གཅིག་ལ་ཐེངས་མ་གཉིས་ང་ལས་ཁུངས་འགྲོ་གི་ཡོད། In person and ཉི་མ་གསུམ་ང་ནང་ནས་ལས་ཀ་བྱེད་ཀྱི་ཡོད། ཨ་ནི་གཟའ་སྤེན་པ་ཉི་མ་པ་རུ་པ་རུ་ཅིག་ཟ་ཁང་དུ་ཐ་ལི་ཟ་གི་ཡོད། ཐ་ལི་ཞིམ་ཤོས་རེད། དེ་པ་ལི་ཐ་ལི་འདྲ་བོ་བྱས། ཡང་མཚམས་མཚམས་ཉི་མ་རྟག་པར་ཐ་ལི་ཟ་རེད་ཞེས་མེད་ཀྱི། ཡང་ཟ་ཁང་གཞན་པ་ཞིག་འགྲོ། ཝིག་ཨེན་ལྷོད་ལྷོད་དེ་འདྲ་བོ་བྱས། ཨེ་འདི་འདྲ་བོ་རེད། ཨ་ལེ་ལེ་ལེ། ལགས་ལགས། དེ་ནི་དེ་ནི་གཞན་དག་ད་བཤེས་གཉེན་གྲོལ་གྲོལ་འགྲོ་དེ་འདི་ཊོ་པིག་འགྲོ་ཁ། ད་ལྟ་གང་ཡང་མི་འདུག་ཡིན་ནའི་ང་དགའ་པོ་བྱུང་། ཁྱོད་རང་འདི་པོ་ཌི་ཁེ་སི་ཡག་པོ་འདུག་སྤྱིར་བཏང་ཁེ་ཞུ་ཝལ་ལབ་དགོས་རེད། ཕལ་སྐད་ལབ་ནས་ལྷོད་ལྷོད་བྱས་ནས་ད་མི་ཕལ་ཆེར་མི་སྐད་གྲགས་ཆེན་པོ་དགོས་མ་རེད། མི་དཀྱུས་མ་བྱས་ནས་རེད། མཚམས་མཚམས་མི་ཧ་མ་གོ་མཁན་དེ་འདྲ་ཡོད་རེད། ཁ་ཤས་ངོ་ཤེས་ཀྱི་ཡོད་ཀྱི་རེད། ང་ཁ་ཤས་ངོ་ཤེས་མ་རེད། མང་ཆེ་ངོ་ཤེས་མེད་ཀྱི་རེད། ཡིན་ནའི་ཅིག་ཨ་ལས་བོད་པ་མང་པོ་ཡོད། བོད་པ་གཅིག་གིས་ད་ཅིག་གྲུབ་འདྲ་ཞིག་གོ་ད་ཡག་པོ་མཐོང་སོང་། ད་མི་མང་པོ་ཅིག་གིས་གལ་སྲིད་ཚེ་ནོར་བུའི་ལབ་དང་སྐོར་ལ་ལྟ་མཁན་དེ་འདྲ་ཡོད་ན། ཨ་ནི་ཅིག་མི་ཨིན་ཊེ་རེ་སི་ཊིང་ཚ་བོ་དེ་འདྲ་དང་ཅིག་སྤྱིར་བཏང་གི་ཡིན་ན་ཁོ་རང་ལབ་ཤོག་ཡ་ཡ། འོ་འདི་དཔེ་ཡག་པོ་སོང་། ཐུགས་རྗེ་གནང་། ཡག་པོ་འདུག་དེ་རིང་འདི་དུས་ཚོད་བཏང་བ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ད་མ་འོངས་པ་ཡིན་ན་ཡང་ཅིག་སོ་སོ་གི་ཤེར་བྱེད་སྙིང་བྲོ་ཡ་ཊོ་པིག་འདི་འདྲ་ཡོད་ན་ག་དུས་ཡིན་ནའི་ནི་འདི་ལ་ཕེབས་རྐྱང་གནང་རོགས་བྱེད།